ལོ་ཧ་ལོ་ཧ་ལོ། ཧ་ལོ་ཧ་ལོ། སྐད་དེ། སྐད་དེ་འགྲིག་འདུག་པས། ལགས་སོ། ཁྱེད་རང་ཚོ་རྒྱབ་ལོགས་བཞུགས་མཁན་ཚོ་གསན་གྱི་འདུག་པས་སྐད། ཨོ་ཀེ། ད་ངས་ལ་ང་རང་ཚོ། ད་ད་ལྟ་ང་ཚོ་ནང་པའི་གི་སྒོམ་ཉམས་ལེན་ཕན་ཚུན་འདི་སྐྱོང་དེ་སོང་། ཧ་ལོ། འོ་དེ་རེད་ཤག་འདི་སྐྱོང་འདུག་བ། ད་ལྟ་ང་ཚོ་ནང་པ་སངས་རྒྱས་པའི་སྒོམ་ཉམས་ལེན་ཨ་ནི་ཁྲིད་དང་ཁྲིད་བཞིན་པ་རེད། ད་འདི་ད་གིན་ང་ཚོ་དེབ་འདི་གི་ཤོག་གྲངས་16་གི་འོག་ནས་ཡར་བརྩིས་པའི་ཐིག་ཕྲེང་གཉིས་པ་སླེབས་ཡོད་རེད། ད་ད་ལྟ་ངས་སྔོན་ལ་ཡར་དེབ་སྒང་ལ་མ་འགྲོ་གོང་ནས་གལ་ཆེན་ཅིག་ཞུ་གི་ཡིན། ད་ད་ལྟ་འདིར་མར་བྱས་ནས་དངོས་གཞི་གི་ཉམས་ལེན་ལ་སྤྱན་རས་གཟིགས་ཀྱི་སྒོམ་བཟླས་གཅིག་ཡོང་གི་ཡོད་རེད། ཨ་ནི་ཁྱེད་རང་ཚོས་དེབ་མཉམ་དུ་སྤྱན་རས་གཟིགས་ཀྱི་སྐུ་པར་ཡང་ཕུལ་ཡོད་རེད། དེ་ཡིན་དུས་སྤྱན་རས་གཟིགས་ཀྱི་སྒོམ་བཟླས་དེ་ཤོག་གུ་ཉུང་ཉུང་ཅིག་ཨ་ནི་ཡང་སྒོམ་རྒྱག་སྟངས་ཡག་པོ་མ་ཎི་བགྲང་དུས་ག་རེ་བྱེད་དགོས་ཡོད་མེད་བསམ་བློ་བཏང་སྟངས་དེ་འདྲས་ཀྱི་ཡོད་རེད། དེ་ང་ཚོ་ད་ལྟ་ཡང་མཉམ་དུ་ཁྱེད་ཚོ་སྒོམ་རྒྱག་བཅུག་གི་ཡིན་ད་རེད་སོང་ཨ། དང་པོ་ངས་མར་བྱས་ན། ད་ཡང་སྨྱུ་གུ་བསྣམས་ཕྱག་དེ་སྨྱུ་གུ་བསྣམས་ཕྱག་དཔེ་གཟིགས་ཤོག་ཨ། ཤོག་གྲངས་16་འོག་ནས་ཡར་བརྩིས་པའི་ཐིག་ཕྲེང་གཉིས་པ། དེ་ནས་གཉིས་པ་ངག་བྱིན་རླབས་སོགས་བྱ་བ་ལ། སྐྱོར་ངག་ནི། ད་ངག་བྱིན་རླབས་ཟེར་ཡ་དེ། ངག་བྱིན་རླབས་ག་ཅི་བྱེད་དགོས་རེད་ཟེར་ཡ་གི་སྐོར་ལ་ཞུས་ན། སྤྱིར་བཏང་ང་ཚོ་མི་ཚེ་ནང་ལ་སྐད་ཆ་མང་པོ་ཞེ་པོ་ཅིག་བཤད་ཀྱི་ཡོད་རེད། ཁག་ཡོད་མ་རེད། རྣམ་རྟོག་ལ་མཐའ་མེད་ཙང་སྐད་ཆ་ལ་རྫོགས་རྒྱུ་མེད་ཟེར། བྱས་ཙང་སྐད་ཆ་ཞེ་པོ་ཞིག་ཡོད་ད། ད་སྐད་ཆ་འདི་གའི་འདི་ལ་དངོས་གནས་ཆོས་ཡོད་པ། ཚེ་འདི་ལ་ཕན་པ། ཕྱི་མ་ལ་ཕན་པ། ནམ་ཞག་གཏན་ལ་ཕན་པ། འདི་འདྲའི་གི་སྐད་ཆ་འདི་དཀོན་པོ་ཞེ་པོ་རེད་ད། ད་སྐད་ཆ་མང་ཆེ་བ་ཡང་ན་ཆགས་སྡང་དང་འབྲེལ་བའི་སྐད་ཆ་རེད་བ། ཡང་ན་ནི་སྤྱིར་བཏང་གི་སྐད་ཆ་བཤད་འདུག་སེ་འགྲོ་གི་ཡོད་རེད། དེ་ཡིན་དུས་ངག་དེ་འཕྲོ་བརླག་ཞེ་པོ་འགྲོ་གི་ཡོད་རེད། ངག་གི་སྡིག་པ་ཞེ་པོ་བསགས་ཀྱི་ཡོད་རེད། ད་ངག་བྱིན་རླབས་ཟེར་མཁན་དེ་བྱེད་ཐུབ་ན་ད་ངག་གི་སྡིག་པ་བསགས་པ་དེ་གའི་དེ་སྡིག་པ་དག་འགྲོ་ཡ། ངག་གི་ཐོག་ནས་སྐད་ཆ་གང་བཤད་པ་དེ་ཡང་དོན་དང་ལྡན་པ་མི་ལ་ཕན་ཡ། འོ་དེ་འདྲའི་ཅིག་གིས་ཨ་ནི་ནུས་པ་སྐྱེ་ཡ་ལ་ཕན་ཐོགས་ཡོད་རེད། ལྷག་པར་དུ་ཡང་ང་ཚོ་ཁ་འདོན་བྱེད་པའི་སྐབས། སྔགས་དེ་འདྲ་བསགས་པའི་སྐབས་ལ་དེ་འདྲའི་གི་ཁ་འདོན་བྱེད་པའི་ངག་དང་། སྔགས་བསགས་པའི་ངག་དེ་ནུས་པ་དང་ལྡན་པ། གང་ལྟར་དེ་པ་ཝར་ཕུལ་ཆགས་དགོས་ཀྱི་ཡོད་རེད། དེ་ཡོང་ཡ་ལ་ངག་བྱིན་རླབས་ཀྱི་ཉམས་ལེན་དེ་ཕན་ཐོགས་ཆེན་པོ་ཡོད་རེད་གསུང་གི་ཡོད་རེད། དེ་ནས་གཉིས་པ་ངག་བྱིན་རླབས་སུ་བྱ་བ་ལ་སྐྱོར་ངག་ནི། ཨོཾ་ས་མ་ར་ས་མ་ར་བི་མ་ན་ས་ར་མ་ཧཱ་ཛྭ་ཝཱ་ཧཱུྃ། ཨོཾ་ས་མ་ར་ས་མ་ར་བི་མ་ན་ས་ཀ་ར་མ་ཧཱ་ཛྭ་ཝཱ་ཧཱུྃ་ཞེས། ད་འདི་གི་སྒྱུར་སྔགས་ལ་འདུ་བ། སྒྱུར་སྔགས་ལ་དུས་དགེ་བ་ཅུང་ཟད་ཅིག་བསགས་པ་དེ་དགེ་བ་སྟོང་ཕྲག་ཁྲི་ཕྲག་འབུམ་འགྱུར་ལ་འགྱུར་འགྲོ་ཡ་གི་སྔགས། སྒྱུར་སྔགས་ཟེར་ཏེ། དེ་ཡིན་ཙང་དཔེར་ན། འདིའི་གཞུག་གུ་ལ་ཡང་སྤྱན་རས་གཟིགས་ཀྱི་སྒོམ་བཟླས་འདྲ་བོ་གཅིག་བྱེད་ཀྱི་ཡོད་ན་ཡང་དེའི་སྔོན་ལ་སྒྱུར་སྔགས་འདི་ཉམས་ལེན་བྱས་པ་ཡིན་ན། དེ་འདྲའི་གི་སྤྱན་རས་གཟིགས་ཀྱི་སྒོམ་བཟླས་བྱས་པའི་ཉམས་ལེན་གྱི་ཨ་ནི་ནུས་པ་ཟེར་ན་ཡང་འདྲ། བསོད་ནམས་ཟེར་ན་ཡང་འདྲ། འདི་ཨ་ནི་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་ལ་འགྱུར་འགྲོ་གི་ཡོད་རེད་གསུངས་ཡོད་རེད། འོ་ད་དཔེ་མཚོན་བཞག་ན་དེ་དེ་ནང་བཞིན་ཉམས་ལེན་གཞན་དག་དེ་ཚོ་དེ་ཡིན་ཙང་ད་སྒྱུར་སྔགས་དེ་གལ་ཆེན་པོ་བརྩི་འདུག་བ། ད་སྒྱུར་སྔགས་འདི་ལུང་ཕུལ་ཚར་རེད། ད་ཕྲེང་སྔགས་ཟེར་ཡ་དེ་ང་ཚོ་ཕྲེང་བ་འདྲ་བོ་དེ་འདྲའི་གསར་པ་ཉོས་ན། ཨ་ནི་ཕྲེང་བ་དེ་ལ་བྱིན་རླབས་ཡོད་མ་རེད་བ། ད་བྱིན་རླབས་མེད་པ་དེ་ལ་བྱིན་རླབས་ཡོད་པ་བཟོ་ཡ་ལ་ཨ་ནི་ཕྲེང་སྔགས་དེ་བརྒྱབ་ནས་ཨ་ནི་བྱིན་རླབས་རྒྱག་ཡ་གསུང་གི་ཡོད་རེད། རེད་བ། ད་ཕྲེང་སྔགས་ནི། ཨོཾ་རུ་ཙི་ར་མ་ཎི་པ་ར་ཝརྟ་ཡ་ཧཱུྃ། ཐེངས་མ་བདུན་སྐྱོར་ནས་ཨོཾ་རུ་ཙི་ར་མ་ཎི་ཐེངས་མ་བདུན་སྐྱོར། དང་པོ་ཕྲེང་བ་ཉོས་ཚར་དུས་བླ་མ་གཅིག་ལ་བྱིན་རླབས་ཞུས། གཞུག་མ་སོ་སོ་ལ་ཡང་ངག་བྱིན་རླབས་ ལུང་ཐོབ་ཡོད་ན། ཨ་ནི་ཨོཾ་རུ་ཏྲ་མ་ཎི་སྐྱོར་ནས་ཨ་ནི་ཕྲེང་བ་ལ་ཕུ་རྒྱག་ཕུ་ཕུ་བྱས་དེ་གསུང་བ་འོ་འདུག་སེ་བྱས། ཨོཾ་རུ་ཏྲ་མ་ཎི་ཞེས་ལན་བདུན། དེ་ནས་ངག་བྱིན་རླབས་དངོས་ནི། དཀོན་མཆོག་གསུམ་ལ་སྐྱབས་སུ་མཆི། འགྲོ་ལ་ཕན་ཕྱིར་སངས་རྒྱས་ཤོག་ལན་གསུམ། རང་ཉིད་ལྷར་གསལ་དེ་ལ་སྤེན་ཚིག་གི་རྟགས་བསྐྱོན། དཔེར་ན་ཁྱེད་རང་ཚོ་སོ་སོ་ལ་ཐུན་མོང་མ་ཡིན་པའི་ཡི་དམ་ཡོད་ན། རང་ཡི་དམ་དེ་ལ་ཡང་སེམས་བསྐྱེད། གལ་ཏེ་ཐུན་མོང་མ་ཡིན་པའི་ཡི་དམ་མེད་ན་སོ་སོ་གི་ཡང་དབང་འདྲ་ཞུས། དུས་འཁོར་དབང་ཆེན་འདྲ་བོ། སྤྱན་རས་གཟིགས། སྒྲོལ་མ། དེ་འདྲའི་ཡི་དམ་ལ་ཞུས་ཡོད་ན་འོ་དེ་ཡི་དམ་དེ་ལ་རང་བསྐྱེད་འདུག་སེ་བྱས། རང་ཉིད་ལྷར་གསལ་ཞེས་པའི་ལྷ་དེ་རང་རང་གི་ཡི་དམ་གྱི་ལྷ་ལ་སེམས་བསྐྱེད་པ། ལྷར་གསལ། ལྕེའི་སྟེང་དུ་ཨཱ་ལི་བདག་མདུན་ཨོཾ་དཀར་དང་། ཨཱ་ལི་དཀར་པོ་གཡས་སྐོར་དང་། ཨཱ་ལི་དམར་པོ་གཡོན་སྐོར་དང་། སྟེང་གི་སྔོན་པོ་གཡས་སྐོར་ལ། དམིགས་ནས་ནཱ་རོའི་འགྲོ་འདུག་བཟླས། ད་ལྕེའི་སྟེང་དུ་ཨ་ཡོངས་སུ་གྱུར་པ་ནས་ཟླ་བ། ཟླ་བའི་སྟེང་དུ་ཨོཾ་དཀར་པོ། ཨོཾ་དཀར་པོ་ཡི་མཐའ་ལ་ཡང་ཨཱ་ལི་དཀར་པོ་ཟེར་ཡ་དེ་ཨ་ནི་དབྱངས། ཨ་ཨི་ཨུ་ཟེར་གྱི་དབྱངས་དཀར་པོ། ཚོན་ཁྲ་དཀར་པོ། ཁ་དོག་དཀར་པོ་འདུག་བྱས་ནས་གཡས་སྐོར་བྱས། ད་ཀཱ་ལི་དམར་པོ་ཟེར་དུས་ཨ་ནི་གསལ་བྱེད་ཀ་ཁ་ག་ག་ང་ཟེར་གྱི་རྒྱ་གར་གྱི་གསལ་བྱེད་དེ་གས་དེ་གཡོན་སྐོར་བྱས། ཨ་ནི་གསལ་བྱེད་ཀཱ་ལི་དམར་པོ་གཡོན་སྐོར། རྟེན་སྙིང་སྔོན་པོ་ཟེར་རྟེན་འབྲེལ་སྙིང་པོའི་གི་སྔགས་ཨོཾ་ཡེ་དྷརྨཱ་ཟེར་ཡ་དེ་གཡས་སྐོར་བྱས། ཚོན་ཁྲ་དེ་སྔོན་པོ་དེ་འདྲ་ཅིག་སྒོམ་དགོས་རེད། དཔེར་ན་ང་ཚོ་ཕ་གིའི་ག་རེ་ཟ། རྡོ་རྗེ་གདན་ལ་ཆགས་ན་དཀྱིལ་དེ་ལ་རྡོ་རྗེ་གདན་སངས་རྒྱས་ཀྱི་སྐུ་འདུག་བ། ཨ་ནི་མཆོད་རྟེན་འདུག་བ། ད་དེ་ལ་ཡང་སྐོར་ར་ནང་སྐོར་གཅིག་དེ་ནས་མདུན་སྐོར་གཅིག་དེ་ནས་ཕྱི་སྐོར་གཅིག་གསུམ་འདུག་བ། སྐོར་ར། འོ་དེ་ནང་བཞིན་ལྕེ་ཡི་སྟེང་དུ་ཨོཾ་འདི་རྡོ་རྗེ་གདན་གྱི་མཆོད་རྟེན་ནང་བཞིན་དཀྱིལ་དེ་བྱས་ཨོཾ། ད་དེ་ནས་དང་པོ་ཕྱི་སྐོར་རྒྱབ་རེད་བ། དེ་ཨཱ་ལི། དེ་ནས་ད་ཁྱད་མི་འདུག་ཨཱ་ལི་ཀཱ་ལི། ཨ་ནི་ཨཱ་ལི་ཀཱ་ལི་རྟེན་སྙིང་སྔོན་པོ་འདུག་སེ། དམིགས་ནས་ནཱ་རོའི་འགྲོ་འདུག་བཟླས་བྱས། འོ་ད་འགྲིག་ཤག་ཡང་ན་ཨེ་འདྲ་བྱས་ན་འགྲིག་འདུག་བ། ཨ་འདི་བྱས་འདི་ཨོཾ་འདི་སྒོམ། ཨ་ནི་རྟེན་འབྲེལ་སྙིང་པོ། དེ་ནས་དབྱངས་དང་གསལ་བྱེད། སྔགས་རེ་རེ་ཚར་དུས་འདི་ཕྱི་མ་ཕྱི་མ་ལ་ཐིམ། ཡར་ཐིམ། ཐ་མ་དེ་ཨོཾ་ལ་ཐིམ་དགོས་བ། ཡ་ད་འདི་ཡིན་ན་དམིགས་ནས་ནཱ་རོའི་འགྲོ་འདུག་བཟླས་བྱས། ད་དང་པོ་གཉིས་ལ་ཨཱ་ལི་དཀར་པོ་ཟེར་ནི་ག་རེ་ཟེར་ན་འདི་རེད། ཨོཾ་ཨ་ཨ་ཨི་ཨི་ཨུ་ཨུ་རི་རི་ལི་ལི་ཨེ་ཨེ་ཨུ་ཨུ་ཨམ་ཨོཾ་ཨ་མ་སྭཱ་ཧཱ། ལན་གསུམ། ད་འདི་གི་ཕྱི་ལོགས་དེ་ལ་གསལ་བྱེད་ཀཱ་ལི། ཀཱ་ལི། ཨཱ་ལི་དཀར་པོ། ཀཱ་ལི་དམར་པོ་ལབ་ཡ་ཞུ་བ། ཀཱ་ལི་དམར་པོ་ལབ་ཡ་འདི། ཨ་ནི་གསལ་བྱེད་རྒྱ་གར་གྱི་གསལ་བྱེད། ཨོཾ་ཀ་ཁ་ག་ག་ང་ཅ་ཆ་ཇ་ཇ་ཉ་ཊ་ཊ་ཌ་ཌ་ན་ཏ་ཐ་ད་ད་ན་པ་ཕ་བ་བ་མ་ཡ་ར་ལ་ཝ་ཤ་ཀྱ་ཟ་ཀྱ་སྭཱ་ཧཱ་ཟེར་བྱས་ལན་གསུམ། ཐེངས་མ་གསུམ་སྐྱོར་ཡ་རེད། ལན་གསུམ་ཟེར། ད་འདི་ནས་རྟེན་འབྲེལ་སྙིང་པོའི་གི་སྔགས་དེ་འདི་རེད། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ་ཧེ་ཏུ་བྷུ་ཏེ་ཤ་པ་ཏ་ག་ཏུ་ཧ་ཡ་ཝ་ཏ་ཏེ་ཤ་ཙ་ཡོ་ནི་རུ་ཏེ་ཨོཾ་ཝ་ཏེ་མ་ཤ་མ་ན་ཡེ་སྭཱ་ཧཱ། ལན་གསུམ། འོ་ད་འདུག་བྱས་ནས་སྔགས་ཐེངས་གསུམ་གསུམ་སྐྱོར་དགོས་རེད། དེ་སྐྱོར་ཚར་དུས། ས་བོན་སྔགས་ཕྲེང་འོད་ཟེར་གྱིས། འཇིག་རྟེན་འདས་དང་མ་འདས་ཀྱི། གཟུངས་སྔགས་ཚིག་དོན་སྣ་ཚོགས་དང་། ཕུན་ཚོགས་རྒྱལ་མཚན་རིགས། བཀྲ་ཤིས་རྟགས་བརྒྱད་རྣམ་པར་བཀོད། ཐིམ་པས་དེ་བར་དུ། སྔགས་ཕྲེང་ལས་འོད་ཟེར་འཕྲོས། ཨ་ནི་ཕྱོགས་བཅུ་ན་བཞུགས་པའི་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་སོགས་པ། འོ་དེ་འདྲས་ཀྱི་ངག་གི་མཐུ་ནུས་ཡོད་པ་ཐམས་ཅད་ཀྱིས། གསུང་གི་བྱིན་རླབས། ངག་གི་བྱིན་རླབས་ཚང་མ་ཚུར་བཀུག་ནས། བཀུག་ཡོང་དུས་རྣམ་པ་དེ་རིན་པོ་ཆེ་བདུན། རིན་ཆེན་སྣ་བདུན། བཀྲ་ཤིས་རྟགས་བརྒྱད། ཨ་ནི་ཅིག་གི་དེ་འདྲའི་གི་རྣམ་པ་ལ་ཚུར་བཀུག་ནས་ཨ་ནི་སྔགས་ལ་ཐིམ། དེ་ནས་ཐ་མ་དེ་ལ་རྟེན་སྙིང་ཀཱ་ལི་བཏང་ཟེར་དུས་རྟེན་འབྲེལ་སྙིང་པོའི་གི་སྔགས་དེ་ཀཱ་ལི། གསལ་བྱེད་ལ་ཐིམ། གསལ་བྱེད་ཀྱི་སྔགས་དེ་ཨཱ་ལི། ཨཱ་ལི་ལ་ཐིམ། ཨཱ་ལི་དེ་ཨཱ་ལི་ཟེར་བའི་དབྱངས་ཡིན་པ། དེ་ཐ་མ་ཨོཾ་ལ་ཡར་ཐིམ། ཨོ་མི། ཨོ་མི། ཨོ་མི་གི་འོག་ལ་ཟླ་བ་ཡོད་རེད་བ། ཟླ་གདན་དང་བཅས་པ་དེ་སྔ་མ་ཕྱིར་ཐིམ་ཨ་ཡིག་གྱུར། ཐ་མ་དེ་ལ་ལྕེ་སྒང་ལ་ ཡི་གེ་ཨ་ཅིག་འཆར་བ་སྒོམ་དགོས། ཨ་ཡིག་གྱུར། དེ་ཡང་དཀར་དམར་བདུད་རྩིར་ཞུ་ཚུལ་ལས་ཨ་དེ་ཡང་དཀར་པོ་དམར་པོ་ཨ་ནི་སེར་པོ་དེ་འདྲའི་གི་རྣམ་པ་ལ་ཡང་དཀར་པོ་དམར་པོ་སྔོན་པོ་དེ་འདྲའི་གི་རྣམ་པ་ཁ་དོག་གི་རྣམ་པ་གི་བདུད་རྩི་ལ་མར་ཞུ་ནས་སོ་སོ་གི་ལྕེ་ལ་མར་ཐིམ། ལྕེ་ཐིམ། རྡོ་རྗེ་རང་བཞིན་གྱུར་ཟེར་དུས་ལྕེ་ཁོ་རང་རྡོ་རྗེ་ཆགས་པའི་སྐད་ཆ་མ་རེད། རྡོ་རྗེ་གི་དོན་དག་དེ་ཨ་ནི་མི་ཕྱེད་པ། མི་ཕྱེད་པ་ཟེར་དུས་ཙམ་པ་ཨ་ནི་དབྱེར་མེད་པ་ཟེར་བ་རེད། བྱས་ན་ལྕེ་ཐིམ། རྡོ་རྗེ་རང་བཞིན་གྱུར་ཟེར་དུས་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་ངག་གི་བྱིན་རླབས་ཐམས་ཅད་རང་གི་ལྕེ་ལ་མར་ཐིམ་ནས་དབྱེར་མེད་དུ་གྱུར་སོང་བསམ་པ་བྱེད་པ། ལྕེ་ཐིམ་རྡོ་རྗེ་རང་བཞིན་གྱུར། ཅེས་པ་དེ་ཉམས་ལེན་བྱ། དེ་ནས་དུས་ཚོད་ཡོད་ན་ཐབས་མཁས་ཐུགས་རྗེ་མངའ་བ་རྒྱུན་ཆགས་གསུམ་པ་དང་དཀོན་མཆོག་རྗེས་དྲན་གསུམ་ནས་གང་རུང་ཞིག་འདོན་ལ། དེ་ནས་གང་བློ་མ་འདོན་པར་བྱ་བའོ། འོ་ད་འདི་ཡན་ཆད་ཀྱི་ཞོགས་ཀས་ངག་བྱིན་རླབས་བྱེད་སྟངས་དེ་ཚར་རེད། ད་འདི་དུས་ཚོད་ཡོད་ན་རྣམ་པ་ཚོ་ཚང་མས་གནང་། གལ་ཏེ་དུས་ཚོད་མེད་ན་ཨ་ནི་ཡ་གི་འགྱུར་སྔགས་འདི་དང་ཕྲེང་སྔགས་འདི་ལས་སླ་པོ་འདུག་བ། འདི་བྱས། ད་ངག་བྱིན་རླབས་དེ་གཞུག་མ་ག་ལེ་ག་ལེ་སོ་སོ་དུས་ཚོད་ཡོད་པའི་སྐབས་མཚམས་བསྙེན་སྒྲུབ་དེ་འདྲ་བྱེད་པའི་སྐབས་ལ་ཨ་ནི་འདི་གོམས་འདྲིས་བཏང་ཐུབ་ན་ཡག་པོ་ཡོད་རེད། ཡང་སོ་སོའི་གི་རྒྱུན་དུ་ཐུབ་ན་ནི་ཡག་ཤོས་རེད་བ། ད་འདི་གཟིགས་ཀྱི་གཟིགས་ཀྱི་བྱས། ད་འདི་བར་དུ་འགྲིག་སོང་། ད་དེ་ནས་རྣམ་པ་ཚོ་ལ་ཡང་ད་ཨང་ཀི་གསུམ་པ། གསུམ་པ་བླ་མའི་རྣལ་འབྱོར་ཟེར་དེ་ནས་ད་དེ་ལ་པེན་སིལ་གྱི་རྟགས་ཅིག་བསྐྱོན་ན། ཤོག་གུ་16་རེད། ད་ཤོག་གུ་16་གི་ཐིག་ཕྲེང་བདུན་པ། གསུམ་པ་བླ་མའི་རྣལ་འབྱོར། བླ་མའི་རྣལ་འབྱོར་ཟེར་དེ་རྒྱ་གར་སྐད་ལ་གུ་རུ་ཡོ་ག་ཟེར་བ། གུ་རུ་ཡོ་ག། གུ་རུ་ཡོ་ག་ཟེར་སོང་བ། བླ་མའི་རྣལ་འབྱོར། ད་ངས་ད་རིང་ཁྱེད་རང་ཚོ་ལ་ཡང་བརྩེ་བའི་ཐོག་ནས་འདི་ཞུ་སྙིང་འདོད་ཀྱི་འདུག་སྤྱིར་བཏང་ང་རང་ཚོ་སངས་རྒྱས་ཀྱི་ཆོས་ལ་སློབ་སྦྱོང་བྱས་པ་ཙམ་ལ་ཨ་ནི་བླ་མའི་རྣལ་འབྱོར་གལ་ཆེན་པོ་ཆགས་ཡོད་མ་རེད། ད་ཡིན་པ་ཡིན་ན་ཡང་སངས་རྒྱས་ཀྱི་ཆོས་སྤྱི་དང་ལྷག་པར་དུ་ཡང་ཐེག་པ་ཆེན་པོའི་ཆོས་དེ་ནང་ནས་ཀྱང་སྔགས་ཀྱི་ཉམས་ལེན་དེ་འདྲའི་འདྲ་བོ་ཅིག་སོ་སོའི་ངོས་ནས་ཐོས་བསམ་སློབ་སྦྱོང་ཙམ་མ་ཡིན་པ། སྒོམ་ཉམས་ལེན་ཡག་པོ་ཞིག་བྱེད་ཀྱི་ཡིན་བསམ་པ་དང་གཅིག་སྒོམ་ཉམས་ལེན་བྱས་ནས་སོ་སོའི་སེམས་ཀྱི་ནང་ལ་རྟོགས་པའི་ཡོན་ཏན་སྐྱེ་ཐུབ་པ་བྱེད་ཀྱི་ཡིན་ཟེར་བའི་སེམས་ཤུགས་དང་གཉིས། དེ་འདྲ་ཅིག་ཡོད་མཁན་ཅིག་ཡིན་ན། ད་བླ་མའི་རྣལ་འབྱོར་ཟེར་ཡ་དེ་ཧ་ཅང་གི་གལ་ཆེན་པོ་ཡིན་པ་རེད། གུ་རུ་ཡོ་ག་རེད་སོང་ཨ། ཧིན་དུ་དེ་ཚོ་ཡིན་པ་ཡིན་ན་ཡང་སོ་སོའི་གི་བླ་མ་དེ་ཚོ་ལ་གུས་ཞབས་ཆེན་པོ་བརྩིས་ནས་གུ་རུ་དེབ་ཟེར་གི་རེད། མིང་རྗེས་མ་འབོད་ཀྱི་མ་རེད། ད་བཀྲ་ཤིས་བསྟན་འཛིན་ཨ་ཅེ་ཨ་བྷི་ཤེག་ཅེ་ཟེར་རུང་དེ་འདྲ་ཟེར་གྱི་མ་རེད། སོ་སོ་གི་བླ་མ་མཇལ་བ་ན་ལག་པ་ཐལ་མོ་སྦྱར། རྐང་པའི་མཐིལ་དེ་པད་པོ་བཙུགས་ལག་པ་ཨེ་འདྲ་བྱས་ནས་གུ་རུ་དེབ་ཟེར་འདུག་བ། བྱས་ཙང་ཧིན་དུ་ཆོས་ལུགས་འདི་ཚོ་ལ་ཡང་གསང་སྔགས་དང་འབྲེལ་བའི་ཡོན་ཏན་ཁྱད་པར་ཅན་ཅིག་ཡོད་དུས། ཁོ་ཚོ་གིས་རང་རང་སོ་སོ་གི་བླ་མ་དེ་ལ་ཞེ་པོ་བརྩི་གི་ཡོད་རེད། ད་ང་ཚོ་བོད་ཀྱི་གསང་སྔགས་ཀྱི་ཆོས་ལབ་པ་ཡིན་ན་ད་ཧིན་དུའི་གསང་སྔགས་ཀྱི་ཆོས་ལས་ཀྱང་ཁྱད་པར་དུ་འཕགས་པ་ཞིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་མདོ་སྔགས་ཟུང་འབྲེལ་གྱི་ཆོས་ལ་ཐོས་བསམ་སྒོམ་གསུམ་བྱས་ནས་རྟོགས་པ་རྒྱུད་ལ་སྐྱེ་བ་བྱེད་ཀྱི་ཡིན་ལབ་ན། འོ་ད་བཤེས་གཉེན་བསྟེན་ཚུལ་ཟེར་ན་ཡང་འདྲ། བླ་མ་བསྟེན་ཚུལ་ཟེར་ན་ཡང་འདྲ། གུ་རུ་ཡོ་ག་བླ་མའི་རྣལ་འབྱོར་ཟེར་ན་ཡང་འདྲ། འདི་ཧ་ཅང་གི་གལ་ཆེན་པོ་ཟེར་གི་རེད། ལྷག་པར་དུ་ཡང་གསང་སྔགས་ཀྱི་ལུགས་ལ་བླ་མའི་རྣལ་འབྱོར་ལམ་གྱི་སྲོག་ལ་བརྩི་བ་རེད། དཔེར་ན་ང་རང་ཚོ་མིའི་སྲོག་ལབ་ན་ག་ཚོད་གལ་ཆེན་པོ་རེད། དེ་ནང་བཞིན་གསང་སྔགས་ཀྱི་ལམ་ཉམས་ལེན་བྱེད་ཡག་གི་སྲོག་མིའི་སྲོག་ནང་བཞིན་གསང་སྔགས་ཀྱི་ལམ་ཉམས་ལེན་བྱེད་ཡག་ལ་བླ་མའི་རྣལ་འབྱོར་ལབ་ཡག་དེ་སྲོག་ནང་བཞིན་གལ་ཆེན་པོ་བརྩི་བ་རེད་ལབ་པ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་བླ་མའི་རྣལ་འབྱོར་དེ་ང་རང་ཚོ་ད་ལྟ་ང་ཚོ་བོད་པ་རྐྱང་རྐྱང་མང་ཆེ་བ་བོད་བརྒྱུད་ནང་བསྟན་གྱི་ཆོས་བྱེད་མཁན་རྐྱང་རྐྱང་། མདོ་སྔགས་ཟུང་འབྲེལ་གྱི་ཆོས་བྱེད་ཡིན་ཟེར་མཁན་རྐྱང་རྐྱང་འཛོམས་པ་ཡིན་ཙང་། བླ་མའི་རྣལ་འབྱོར་ཟེར་ཡ་དེ་ལམ་གྱི་སྲོག་ཡིན་པ་དེ་ཨ་ནི་ཤེས་ཐུབ་པ་བྱས་ཏེ་གལ་ཆེན་པོ་རེད། རེད་སོང་ཨ། དེ་གཅིག་བྱས། ད་བླ་མའི་རྣལ་འབྱོར་ལ། བླ་མའི་རྣལ་འབྱོར་ཟེར་ཡ་དེ་ག་འདྲ་ཞིག་རེད་ལབ་ན། དེ་འོག་ལ་ཡང་ཐུན་དྲུག་སྐབས་ལ་ཡོང་རྒྱུ་བྱས། རྡོག་རྡོག་དེ་སློབ་མ་ཞིག་གིས་རང་གི་བླ་མ་ཞིག་བསྟེན་ཚར་བའི་གཞུག་གུ་དེ་ལ་ བླ་མ་དེ་ལ་ག་འདྲས་བསྟེན་དགོས་ཡོད་མེད་ཀྱི་ཨ་ནི་བཀའ་སློབ་ལམ་སྟོན། ཨ་ནི་སྟོན་པ་ཤཱཀྱ་ཐུབ་པའི་མདོ་སྔགས་ཐུན་མོང་གི་འགྲེལ་བཤད། བཤེས་གཉེན་བསྟེན་པའི་ཕན་ཡོན། མ་བསྟེན་པའི་ཉེས་དམིགས། བསམ་པས་བསྟེན་ཚུལ། སྦྱོར་བས་བསྟེན་ཚུལ། ས་བཅད་བཞི་གི་ཐོག་ནས་འགྲེལ་བཤད་བསྐྱོན་ཡོད་རེད། དེ་ནས་གསང་སྔགས་ཀྱི་ལུགས་ལ་སླེབས་ཡོང་དུས། སློབ་མའི་གི་བླ་མ་ལ་ག་འདྲས་ཅིག་བསྟེན་དགོས་རེད་ཟེར་དུས་ཙམ་པ། ཨ་ནི་བླ་མ་ཡི་དམ་རང་སེམས་གསུམ་དབྱེར་མེད་དུ་བསྒོམ་པའི་སྒོམ་པ་ཅིག་གསུངས་ཡོད་རེད། དེ་ཚོ་གི་གནད་འགག་ཚང་མ་ཤེས་ནས་ཉམས་ལེན་བྱེད་ཡ་དེ་ལ་བླ་མའི་རྣལ་འབྱོར་ཉམས་ལེན་བྱེད་པ་ཅིག་དེ་འདྲས་ཅིག་ཤེས་པ་མཁྱེན་སོང་ཨ། དེ་འདྲ་ཡིན་པ་ཡིན་ཙང་བླ་མའི་རྣལ་འབྱོར་གལ་ཆེན་ཆེ། ད་བླ་མའི་རྣལ་འབྱོར་གྱི་ཉམས་ལེན་དང་འབྲེལ་བའི་དཔེ་ཆ་སྐྱོར་ཡ་གི་ནང་ལ་དཔེ་ཆ་འདྲ་མི་འདྲ་ཡོད་རེད། ཡིན་ན་ཡང་ཡོངས་གྲགས་ཀྱི་ཅིག་གི་ད་རྣལ་འབྱོར་བླ་མེད་ཀྱི་དབང་ཞུས་མྱོང་བ་ཡིན་ན། ཨ་ནི་ཐུན་དྲུག་བླ་མའི་རྣལ་འབྱོར་ཉམས་ལེན་བྱེད་དགོས་རེད་གསུང་གོ། ཐུན་དྲུག་ལབ་དུས་ཙམ་པ་ཉི་མ་གཅིག་ནང་ལ་ཐེངས་མ་དྲུག་ཨ་ནི་བླ་མའི་རྣལ་འབྱོར་ཉམས་ལེན་བྱེད་ཡ། དུས་ཚོད་དྲུག་ཉིན་ལན་གསུམ་མཚན་ལན་གསུམ་ཟེར་ནས་ཉིན་གུང་ཐེངས་གསུམ་དགོང་དག་ཐེངས་གསུམ་བྱས་ནས་འོ་འདུག་བྱས་ནས་གང་ལྟར་ཆུ་ཚོད་4་4་4་4་གཞུག་གུ་ལ། ཨ་ནི་རེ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 ་སྒོམ་ཡ་དེ་འདྲའི་འདྲ་པོ་གསུངས་རེད། ད་ང་རང་ཚོ་ཕྱག་ལས་ཕེབས་དགོས་པ་ལས་ཀ་མང་པོ་ཡོད་པ་དཀའ་ངལ་འཕྲད་ན། ད་ཉིན་ལན་གསུམ་མཚན་ལན་གསུམ་སོ་སོ་མ་བྱས་པ་ཡིན་ན་ཡང་ཞོགས་ཀས་བླ་མའི་རྣལ་འབྱོར་སྒོམ་ཉམས་ལེན་ཡག་པོ་ཅིག་བྱས། དེ་ནི་ཉིན་གུང་དེ་བ་ལ་གཉིས་མ་དད་པ་ཡག་པོ་བྱས་ནས་སྐྱོར། ཨ་ནི་དགོང་དག་དེ་ལ་ཡང་གསུམ་ཨ་ནི་སྐྱོར། དད་པ་ཡག་པོ་བྱས་ནས་སྐྱོར་འདུག་བྱས། དངོས་གནས་བྱས་ན་བླ་མའི་རྣལ་འབྱོར་ཟེར་ཡ་དེ་སྒོམ་དགོས་རེད། སྒོམ་ཉམས་ལེན་རང་བྱས་ལག་ལེན་བསྟར་དགོས། ཨ་ད་འདུག་བྱས་ནས་ཐུན་དྲུག་བླ་མའི་རྣལ་འབྱོར། ཐུན་དྲུག་ལབ་ཡ་དེ། ད་དེ་བ་གསུམ་པ་ད་དཔེ་ཆ་གཟིགས་ཨ། གསུམ་པ་བླ་མའི་རྣལ་འབྱོར་ལ་ཐུབ་ན་ཐུན་དྲུག་རྒྱས་པར་འདོན། མ་ཐུབ་པ་རྣམས་ཀྱིས་ཐུན་དྲུག་བསྡུས་པ་ཉམས་ལེན་དགོས་པས། ད་ངས་ད་ལྟ་ཞུ་གི་ཡོད། སྔོན་མ་ངས་རྡ་རམ་ས་ལ་ལ་ཆོས་དང་པོ་བཤད་དུས་ཙམ་པ། སྙིང་རྗེ་མི་མང་ཚོ་དད་པ་ནི་ཞེ་པོ་འདུག་ཨ་ནི་ཆོས་ལ་སློབ་སྦྱོང་བྱེད་ཀྱི་མི་འདུག་དོ་སྣང་སྤྲད་ཀྱི་མི་འདུག་ཨ་ནི་ངས་འདི་དུས་ཙམ་པ་ཁྱེད་ཚོ་དུས་འཁོར་དབང་ཆེན་ཞུ་མཁན་ཚོ་དུས་འཁོར་དབང་ཆེན་དངོས་གནས་སོ་སོ་བླ་མ་རྩ་ནས་ཞུས་ནས་ཐོབ་ཡོད་བསམ་གྱི་འདུག་ན། ཐུན་དྲུག་བླ་མའི་རྣལ་འབྱོར་ཉི་མ་གཅིག་ལ་ཐེངས་མ་དྲུག་ཉམས་ལེན་བྱེད་དགོས་རེད་ད་ལབ་དུས་ཁོ་ཚོ་གཞི་ནས་དངོས་གནས་རེད་པས་ཟེར་གྱི་འདུག་བ་ལ། བྱས་ཙང་ཁྱོན་ནས་ཁོ་རང་དོ་སྣང་སྤྲད་ཀྱི་མེད་པའི་རྟགས་དེ། ཨ་ནི་ངས་རེད་ད་ཟེར་ནས་ཁུངས་འདི་ཚོ་མར་དྲངས་ནས་འགྲེལ་བཤད་རྒྱག་ཡོང་དུས་ཨ་ནི་གཞི་ནས་ཁོ་ཚོ་དེ་འདྲ་ཡིན་ན། ཐུགས་རྗེ་གཟིགས། ང་ཚོ་ལ་ཐུན་དྲུག་བླ་མའི་རྣལ་འབྱོར་གྱི་ལུང་དང་ཁྲིད་གནང་རོགས་གནང་ལབ། ཨ་ནི་ངས་ཐུན་བྱས། ཨ་ནི་དེ་ནས་བཟུང་སྟེ་ཐུན་དྲུག་ཉམས་ལེན་བྱེད་མཁན་དཔེ་མང་པོ་ཆགས་སོང་བ། བོད་པའི་ནང་ལ་ཆེས་ཐེངས་མ་ལ་ཡག་ལ་ད་དབང་ཞུ་ཡིན་ཟེར་ན། དབང་རྒྱ་ཆེ་ཞུ་རེད། དབང་ཞུ་དུས་ཙམ་པ་བླ་མ་གིས་ག་རེ་ག་རེ་གསུངས་པ་དོ་སྣང་སྤྲད་ཀྱི་མ་རེད། ཡང་ཆར་པ་དེ་ལ། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱིས་ལ། གཙོ་བོས་ག་རེ་བཀའ་སྩལ་ཡོད་ཧ་གོ་ར་གོ་གི་ཡོད་མ་རེད། དེ་དག་ཐམས་ཅད་བདག་གིས་བགྱིས་ལ་རེད། དོ་ཚེ་སོང་ཡང་གཙོ་བོ་བླ་མ་རེད་བ། གཙོ་བོ་བླ་མ་ཁྱེད་རང་གིས་ག་རེ་བཀའ་གནང་བ་ནང་བཞིན་དེ་ཐམས་ཅད་ང་རང་གིས་བྱེད་ཀྱི་ཡིན་ལབ་དགོས་རེད། ཐ་མ་ཐ་མ་དབང་གི་ཐ་མ་དེ་ཚིག་གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱིས་ཟེར་གི་རེད། བྱས་ཙང་ཨ་ནི་ངས་ལ་གཙོ་བོས་ཇི་ལྟར་བཀའ་སྩལ་པ་ཁོ་རང་བཀའ་ག་རེ་གནང་ཡོད་ཧ་གོ་ཡོད་མ་རེད། ད་ནི་བཀའ་གནང་རྒྱུ་འདི་ཚོ་སོ་སོས་ཁས་ལེན་བྱས་ཚར་རེད། དེ་དག་ཐམས་ཅད་བདག་གིས་བགྱིས་ལ། ངས་ཁང་པ་ནང་ལ་སླེབས་ཚར་ནས་བགྱིས་ཡོད་མ་རེད་བྱས། ཚང་མ་དྲི་བ་བྱས་ཚར་རེད། ད་དུང་འགའ་ཞིག་ངས་ཆོག་གི་ལབ་ལ་འགའ་ཤས་དཔེ་ཆོག་གི་ཡོད་རེད་ཡ། དབང་ཡིན་ན་ཅི་ཆོག་དབང་ཟེར་དུས་ད་ཆོས་རྩ་ཆེ་ཤོས་ཤིག་རེད་བ། ད་དབང་ཞུ་བ་འགྲོ་དུས་ཚང་མ་ཤིག་ཤིག་རུང་ད་འགྲོ་དུས་ཁོ་རང་ནས་བསྡད་ས་ཡག་ག་ག་བ་འདུག་བས་ཨ་ནི་ཚང་མ་བལྟས་ཏེ་དང་པོ་རང་གཅེས་འཛིན་ཁོ་རང་ཉམས་ལེན་བྱས་ནས་གདན་ཁོ་རང་བཏིང་ཚར་འགྲོ་གི་དང་པོ་ཁོ་རང་ད་དེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་གཅིག་ལེན་གྱི་རེད། ད་ཡིན་དུས་ད་མར་འགྲོ་དུས་གཙོ་བོས་ཇི་ལྟར་བཀའ་སྩལ་པ་དེ་དག་ཐམས་ཅད་བདག་གིས་བགྱིས་ལ། མར་ཚུར་སྐར་མ་5་ཞུ་ཐུག་ཐུག་ཟེར་ཨང་ཀེ་མ་བྱས་ཡོད་མ་རེད། བདག་གིས་བགྱིས་ཟེར་ཡོད་མ་རེད། ཏག་ཏག་ཁོ་རང་ཡང་ཁོང་ཁྲོ་ཁོ་རང་ཉམས་ལེན་བྱེད། ཞེ་སྡང་ཁོ་རང་ཉམས་ལེན་བྱེད། ཡང་ཞུ་དབང་ཞུ་དུས་ཚང་ཁ་ཡོད་རེད། བྱས་ཙང་ཀ་འདི་ཟེར་དུས་ཆོས་དེ་ག་བ་ག་བ་འགྲོ་དེ་ཡང་ཧ་གོ་གི་འདུག་བ། དངོས་གནས་ཆོས་བྱེད་སྟངས་ངོ་མ་དེ་འདི་འདྲ་རེད་མི་འདུག་བ། དངོས་གནས་དྲང་གནས། ད་ཆོས་ག་ཚོད་མང་བ་བྱས་པའི་ཚོད་ཀྱིས། ཞི་བའི་ལུས་ལ་ཞི་བའི་ངག་ཞི་བའི་ཡིད་ནི་མཉམ་བཞག་པ། དགེ་སྦྱོང་ཟང་ཟིང་བོར་བས་ནི། དགེ་སྦྱོང་ཉེ་བར་ཞི་ཞེས་བརྗོད་གསུངས་པ་ནང་བཞིན། ད་ལུས་ཞི་བདེ་ཡོད་པ། སེམས་ལ་ཞི་བདེ་ཡོད་པ། ངག་ལ་ཞི་བདེ་ཡོད་པ། དཔེ་ཡག་པོ་ཞིག་དགོས་ཀྱི་ཡོད། དེའི་སྒང་ལ་ཡང་བྱང་ཆུབ་སེམས་ཉམས་ལེན་བྱེད་མཁན་ཟེར་མཁན་དེ་རང་གཅེས་འཛིན་བདག་འཛིན་ཏོག་ཙམ་བློས་གཏོང་ཐུབ་པ་ཞིག་དགོས་པ་རེད། བདག་འཛིན་ཆུང་བ། རང་གཅེས་འཛིན་ཆུང་བ། སྟོང་ཉིད་སྒོམ་མཁན་ཟེར་མཁན་དེ་གང་ཐུབ་ཐུབ་ཀྱིས་རང་བཞིན་མེད་པའི་སྟོང་ཉིད་བསམ་ནས་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་དེ་ཤུགས་ཆུང་རུ་འགྲོ་ཡ་དེ་འདྲ་ཅིག་དགོས་པ་རེད། བྱས་ཙང་ངོ་ཆོས་དེ་དངོས་གནས་དྲང་གནས་སློབ་སྦྱོང་བྱས་ནས་ཡག་པོ་ཤེས་ནས་ཉམས་ལེན་ལ་འཁྱེར་ན་མི་ཁོ་རང་འགྱུར་བ་འགྲོ་གི་རེད་ད། ད་ཆོས་དེ་ཨམ་ཅོག་ལ་གཅིག་པོ་ཉན། རྩ་ཆེན་པོ་རེད་ལ་བསོད་ནམས་བསགས་ཀྱི་རེད་ཟེར་རོགས་དེ་རྐྱང་རྐྱང་ལ་ཕྱིན་དངོས་གནས་ཐོས་བསམ་སྒོམ་གསུམ་མ་བྱས་ན། འགྱུར་བ་འགྲོ་གི་མ་རེད། དེ་འདྲ་ཡིན་པ་ཡིན་དུས་ང་ཚོ་ཆོས་ཞུ་ཡ་འདི་སེམས་འགྱུར་བ་འགྲོ་ཡ། ལུས་ངག་ཡིད་གསུམ་འགྱུར་བ་འགྲོ་ཡ་དང་ལྷག་པར་དུ་སེམས་ཀྱི་སྟེང་དུ་ཡོན་ཏན་ཁྱད་པར་ཅན་སྐྱེ་ཡ་ཆེད་དུ་ཡིན་ཙང་ཉམས་ལེན་འདི་ཡག་པོ་གནང་ཡ་དེ་གལ་ཆེན་པོ་ཞིག་རེད། བྱས་ཙང་ད་ད་ལྟ་དེ་ད་ལྟ་དེ་རེད། བྱས་ཙང་ད་ཐུན་དྲུག་ཉམས་ལེན་བྱེད་དགོས་རེད་ཟེར་ལབ་པ་རེད། ད་དེ་ནང་བཞིན་ད་དེ་ཁྱེད་རང་ཚོ་ལ་ཞུ་གི་ཡོད་ད། སྔ་མ་དུས་འཁོར་དབང་ཆེན་འདྲ་བོ། རྣལ་འབྱོར་བླ་མེད་ཀྱི་དབང་དེ་འདྲའི་བླ་མ་རྩ་ཆེན་པོ་སྐུ་མདུན་ནས་ཡག་པོ་ཞུས་ཡོད་ན། ད་འདི་ཉམས་ལེན་དབང་དེ་འཕྲོ་བརླག་མ་འགྲོ་བའི་ཆེད་དུ། ཐུན་དྲུག་བླ་མའི་རྣལ་འབྱོར་ཉི་མ་རྟག་པར་ཉམས་ལེན་བྱས། དེ་སོང་ང་ཉམས་ལེན་བྱེད་ཚུལ་དེ་སྐྱོར་བསྡད་ཟེར་གོ་མ་ད། ད་བསམ་བློ་བཏང་ནས་སེམས་རྒྱུད་ནང་ལ་ཏོག་ཙམ་སྒོམ་བསྡད་པའི་རྒྱབ་ཆེ་བོ་རེད། ད་ཐུན་དྲུག་དེ་ལ་རྒྱས་པ་དང་བསྡུས་པ་ག་རེ་འདོན་ན་འགྲིག་གི་རེད། ད་རྒྱས་པ་དེ་དུས་ཚོད་ཡོད་མཁན་ཚོ་འདོན། དུས་ཚོད་མེད་མཁན་ཚོ་ཡིན་གཅིག་མིན་གཅིག་བསྡུས་པ་དེ་གནང་ཐུབ་ན་ཡག་པོ། ད་དེ་བསྡུས་པ་དེ་ལུང་དང་ཁྲིད་ཕུལ་གྱི་ཡིན་ད། ཀུན་སློང་ནི་ཟེར་ཤོག་གུ་20ལས་སུ་ཐིག་ཕྲེང་དང་པོ། ད་ཐུན་དྲུག་དཔེ་ཆ་གཞི་བཞག་ཐོག་ནས་ཀུན་སློང་བཅོས་ཡ་དེ། དཀོན་མཆོག་གསུམ་ལ་སྙིང་ནས་སྐྱབས་སུ་མཆི། འགྲོ་ཀུན་རྡོ་རྗེའི་གདན་འདིར་འགོད་པར་བྱ། དེ་ལས་རྫོགས་བྱང་ཐོབ་ཕྱིར་བྱང་ཆུབ་སེམས། བསྐྱེད་ནས་རྒྱལ་སྲས་སྤྱོད་ལ་བསླབ་པར་བགྱི་ཟེར་ཡ་དེ་ཀུན་སློང་བཅོས་པ་དེ་བྱས། འདིའི་མཇུག་གུ། མདུན་གྱི་ནམ་མཁར་ཁྲི་པད་ཉི་ཟླའི་སྟེང་། རྩ་བའི་བླ་མ་ཁྱབ་བདག་རྡོ་རྗེ་འཆང་། ཨོ་དེ་ཞུ་བ། ད་མདུན་གྱི་ནམ་མཁར་ཞེས་པའི་ཁ་ཐུག་ལ་ཚོགས་ཞིང་སྒོམ་དགོས་རེད། སྐབས་འདིར་ཚོགས་ཞིང་དེ་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་རྒྱལ་བ་རྡོ་རྗེ་འཆང་སྒོམ་ཡ་རེད། ད་རྡོ་རྗེ་འཆང་ཡབ་སྐུ་མདོག་སྔོན་པོ་ཡུམ་སྐུ་མདོག་སྔོན་པོ་སྒོམ་ན་འགྲིག་གི་རེད། ཐུན་མོང་མ་ཡིན་པ་བྱས་ན་ཡབ་སྐུ་མདོག་སྔོན་པོ་ཡུམ་དཀར་ལ་དམར་མདངས་ཆགས་པ་དེ་འདྲ་ཅིག་སྒོམ། རང་གི་སྨིན་མཚམས་ཀྱི་ཐད་ཀྱི་མདུན་གྱི་ནམ་མཁའ་ལ་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་རྒྱལ་བ་རྡོ་རྗེ་འཆང་ཡབ་ཡུམ་དེ་ཚོ་ཡག་པོ་ཅིག་སྒོམ། ད་དེ་སྒོམ་ཡ་དེ་ལ་མདུན་གྱི་ནམ་མཁར་ཁྲི་པད་ཉི་ཟླའི་སྟེང་རྩ་བའི་བླ་མ་ཟེར་དེ་རང་གི་རྩ་བའི་བླ་མ་བྱས། རྣམ་པ་དེ་ཁྱབ་བདག་རྡོ་རྗེ་འཆང་རྡོ་རྗེ་འཆང་ཡབ་ཡུམ་བྱས། སྐུ་མདོག་སྔོན་པོ་རྡོ་རྗེ་བཟུང་ནས་ནི། དབྱིངས་ཕྱུག་མ་ཟེར་དེ་ཡུམ་དབྱིངས་ཕྱུག་མ། སྐུ་མདོག་སྔོན་པོ་སྒོམ་ན་འགྲིག་གི་རེད། དཀར་ལ་དམར་མདངས་ཆགས་པ་སྒོམ་ན་དབྱིངས་ཕྱུག་མར་འཁྱུད། ལྷན་སྐྱེས་བདེ་བའི་རོས། གནས་གསུམ་ཟེར་དེ་བླ་མ་རྡོ་རྗེ་འཆང་གི་སྤྱི་བོའི་གནས། མགྲིན་པའི་གནས། སྙིང་གའི་གནས་གསུམ་ལ་གནས་གསུམ། ཡི་གེ་གསུམ་ཟེར་དེ་ཨོཾ་ཨཱཿཧཱུྃ། སྤྱི་བོའི་གནས་སུ་ཨོཾ་ཨཱཿཧཱུྃ། མགྲིན་པའི་གནས་སུ་ཨཱཿ། ཐུགས་ཀའི་གནས་སུ་ཧཱུྃ་སྔོན་པོ། དེ་འདྲ་སྒོམ། ད་འདི་མདུན་ལ་ཡང་ཚིག་ནང་བཞིན་བྱས་ནས་སྒོམ་པ་ཡིན་ཙང་དམ་ཚིག་པའི་ལྷ་བླ་མ་རྡོ་རྗེ་འཆང་བྱས། དེའི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་ནས་དངོས་གནས་ཀྱི་རྡོ་རྗེ་འཆང་ཡེ་ཤེས་པ་དེ་གདན་ཞུ་ཞུ་དགོས་རེད། དེ་ཡིན་ཙང་ཧཱུྃ་འོད་ཀྱིས་ཡེ་ཤེས་པ་ཟེར་དུས་དངོས་གནས་རང་གི་རྡོ་རྗེ་འཆང་དེ། སྤྱན་དྲངས། རོ་གཅིག་གྱུར་ཟེར་དུས་དབྱེར་མེད་ཆགས་པ། ཡེ་ཤེས་པ་དང་དམ་ཚིག་པའི་གི་བླ་མ་རྡོ་རྗེ་འཆང་དབྱེར་མེད་དུ་གྱུར། དེ་ཉིད་པའི་སྐྱབས་གསུམ་ཀུན་འདུས་ཀྱི་བདག་ཉིད་ཡིན་བསམ་པ་བྱས། རེད་སོང་ང་། འོ་ད་དེ་གིས་བླ་མ་ཐ་མལ་ལ་མ་ལྟ་བ། བླ་མ་དེ་ཉིད་རྡོ་རྗེ་འཆང་ལ་ལྟ་བ་ཡིན་ཙང་བླ་མའི་རྣལ་འབྱོར་གྱི་ཉམས་ལེན་རྩ་ཆེན་པོ་ཅིག་དེ་ཆགས་ཀྱི་ཡོད་རེད། ད་བླ་མ་ལ་དཔེ་མཐོང་ཆེན་པོ་བཞག་གུས་ཞབས་ཆེ་ཤོས་བླ་མ་ཁྱེད་རང་སངས་རྒྱས་རང་ལྟ་གི་ཡིན། རྡོ་རྗེ་འཆང་ལ་ལྟ་གི་ཡིན་ཟེར་ནས་ད་ལྟ་བ་རེད། ཡག་པོ་འདུག་བ། ད་དེའི་གཞུག་གུ་བླ་མ་ལ་བརྟེན་པའི་བླ་མའི་ཚོགས་ཞིང་ལ་བརྟེན་པའི་ཚོགས་གསོག་སྒྲིབ་སྦྱོང་། མཆོད་པ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་བླ་མ་མཆོད་པ། དང་། ཚོགས་བསགས་ཡས་ཀྱི་ནང་ནས་མཆོག་ཏུ་གྱུར་པ་བླ་མ་ལ་ཚོགས་བསགས་པ། འོ། དེ་འདྲའི་གི་ནི་ཡོན་ཏན་བཞི་པོ་གསུངས་སོ། དེ་ཡིན་ཙང་དེ་ཚོགས་གསོག་ཕྱག་དང་མཎྜལ་དང་བླ་མ་རྡོ་རྗེ་འཆང་ལ། དེ་ནི་ཚོགས་གསོག་བྱེད་དགོས། ད་དེ་ལ་རྡོ་རྗེ་ཅན་ཞབས་ཟེར་དུས་ད་གིན་གོང་དུ་བཤད་པའི་བླ་མ་རྡོ་རྗེ་འཆང་། རྡོ་རྗེ་ཅན་ཟེར་བ་དང་རྡོ་རྗེ་འཆང་ཟེར་གཅིག་པ། རྡོ་རྗེ་སྤྱན་ཆབ་ཟེར་དུས་རྡོ་རྗེ་འཆང་བླ་མ་རྡོ་རྗེ་འཆང་གི་ཞབས་ལ། ཞབས་ཀྱི་པདྨོ་ལ་ཕྱག་འཚལ་ལོ་ཟེར་དུས་ཕྱག་འཚལ་བ་དེ་བྱུང་སོང་ཨ། ཕྱི་ནང་གསང་བའི་མཆོད་སྤྲིན་རྒྱ་མཚོས་མཆོད་ཟེར་དུས་ཕྱི་ཡི་མཆོད་པ་ནང་གི་མཆོད་པ་གསང་བའི་མཆོད་པ་ཕུལ། རྒྱ་མཚོ་ཟེར་དུས་མང་པོ་མཐའ་ཡས་པ་ཕུལ་བ་ཡིན་ཞེས་མཆོད་པ་གཉིས་སླེབས་སོང་ཨ། ད་རྗེས་སུ་ཡི་རང་ལ་བསྐུལ་ཞིང་བསྐུལ་བ་དང་དེ་ཚོ་འབོག་པ་བྱས། ད་མཎྜལ་ཕུལ་ཡ། རི་གླིང་རིན་ཆེན་གཏེར་བུམ་ཉི་ཟླ་སོགས་ཟེར་དུས། མཎྜལ་ཕུལ་ཡ་དེ་བྱས། ད་གཞན་ཡང་བླ་མའི་ཀུན་ཏུ་བཟང་པོའི་མཆོད་པ་ཟེར་དུས་ཡིད་སྤྲུལ་གྱི་མཆོད་པ། སེམས་ཀྱི་ནང་ནས་པའི་མཆོད་པ་འདྲ་མི་འདྲ་བ་སྤྲུལ་ནས་དེ་ནི་ཕུལ་བ་མོས་པ་བྱེད་པ་རེད། འོ་དེ་ལ་ཀུན་ཏུ་བཟང་པོའི་མཆོད་པ་ལ་བླ་མའི་ཀུན་ཏུ་བཟང་པོའི་མཆོད་པ་འབུལ། ད་འདི་ཡན་ཆད་ཀྱི་ཐུན་དྲུག་བླ་མའི་རྣལ་འབྱོར་གྱི་ནང་ནས་སྔོན་འགྲོ་འདི་ཚར་རེད། ད་ཐུན་དྲུག་བླ་མའི་རྣལ་འབྱོར་གྱི་དངོས་གཞི་བླ་མའི་རྣལ་འབྱོར་སྒོམ་ཡག་དེ་དེ་རེད། བླ་མའི་དངོས་གཞི་ནི། ད་དེ་ལ་ཡང་ཚིགས་བཅད་མཚམས་འདི་ཡག་པོ་ཤེས་པ་བྱ། མདོ་སྔགས་ཐུན་མོང་གི་བླ་མའི་རྣལ་འབྱོར་སྒོམ་ཡག་དང་སྔགས་ཐུན་མོང་མ་ཡིན་པ་གཉིས། དང་པོ་མདོ་སྔགས་ཐུན་མོང་གི་ཚིག་འདི་ལ་ཁྱིམ་དང་། མཆོག་དང་ཐུན་མོང་དངོས་གྲུབ་མ་ལུས་ཀུན། མགོན་ཁྱོད་ཚུལ་བཞིན་བསྟེན་པའི་རྗེས་འགྲོ་བ། ཐོབ་ནས་ལུས་དང་སྲོག་ཀྱང་ཡོངས་བཏང་སྟེ། ཁྱོད་ཉིད་ཁོ་ནར་འགྲུབ་པར་བྱིན་གྱིས་རློབས། དེ་ལ་པིང་སི་རྟགས་རྒྱག་དེ་བར་དུ་རེད། དེ་བར་དུ་མདོ་སྔགས་ཐུན་མོང་གི་བླ་མའི་རྣལ་འབྱོར། ད་མདོ་སྔགས་ཐུན་མོང་གི་བླ་མའི་རྣལ་འབྱོར་དེ་ལ་དང་པོ་ག་རེ་གསུངས་རེད་ཟེར་ན། བླ་མ་ཟེར་ཡ་དེ་རྩ་ཆེན་པོ་ག་འདྲས་ཡིན་མིན། ད་དང་པོ་ཉིད་ལ་ཡང་ང་ཚོ་ཁ་ཤས་འཁྲུག་སྲིད་ཀྱི་རེད། ད་ཨམ་ཅོག་ལ་བླ་མ་བླ་མ་ཟེར་མང་པོ་ཞིག་གོ་བསྡད་ཡོད་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དགོན་པ་ནང་ལ་ཡོད་བསྡད་པའི་གི་ཨ་ནི་བླ་མ་བླ་མ་ཟེར་སྐད་ཆ་ཞིག་འདུག་བ། འདི་ད་ལྟ་སྐད་ཆ་བཤད་ཀྱི་ཡོད་མ་རེད་ད། རེད་བ། དེ་ང་རང་ཚོ་ནམ་རྒྱུན་བླ་མ་དང་སྤྲུལ་སྐུ་ཟེར་གྱི་ད་སྤྲུལ་སྐུ་ཟེར་གྱི་སྐད་ཆ་དེ་ཐོག་ནས་གང་ལྟར་ཆུང་ཆུང་སྐབས་ནས་ཨ་ནི་ཅི་ཅི་ཅི་ཉམས་ཚད་ལ་སྙིང་ཉེ་ཟེར་ལབ་ཤོད་འདི་རེད་བ། ཨོ། ད་ལྟ་ང་ཚོ་བླ་མའི་རྣལ་འབྱོར་ཞེས་པའི་བླ་མ་དེ་སྤྲུལ་སྐུ་ཡིན་ན་ཡང་འགྲིག་གི་རེད། སྤྲུལ་སྐུ་མ་ཡིན་ན་ཡང་འགྲིག་གི་རེད། གང་ལྟར་སོ་སོའི་ངོས་ནས་ཨ་ནི་ཁོ་རང་རང་ལ་ངེད་ཀྱི་བས་ད། དབང་ལུང་ཁྲིད་དེ་ནང་བཞིན་གྱི་ཆོས་ནང་ཆོས་ངོ་སྤྲོད་སྒོམ་ཉམས་ལེན་ལུང་དང་ཁྲིད་བྱིན་རླབས་ཁྱེད་རང་རྩ་ནས་ཞུ་གི་ཡིན། ཁྱེད་རང་ངེད་ཀྱི་བླ་མ་ལ་བསྟེན་གྱི་ཡིན་ཟེར་གྱི་བླ་མ་དེ་གོ་དགོས་རེད། དེ་སོང་བ། གུ་རུ་ཟེར་དེའི་དོན་དག་དེ་དེ་ལ་འགྲོ་བ་རེད། ད་ལྟ་སྤྲུལ་སྐུ་ཟེར་སྐད་ཆ་དེ་ཨ་ཝ་ཏཱ་རི་ཟེར་ལབ་ཀྱི་རེད་ལ། རི་ཨིན་ཀར་ནེ་ཤན་ཨིན་ཇིའི་ནང་ལ་ལབ་ཀྱི་འདུག་བ། དེ་སྐད་ཆ་དེ་ད་ལྟ་མ་རེད། ཨ་ཡ། འདུག་སེ་བྱས་ནས་ད་དེ་བྱས། ད་བླ་མ་ཟེར་ཡ་དེ་ད་ལྟ་སོ་སོ་ལ་ཆོས་གནང་མཁན་གྱི་བླ་མ། ད་སོ་སོ་ལ་ཆོས་གནང་མཁན་གྱི་བླ་མ་དེ་རྩ་ཆེན་པོ་ག་འདྲ་ཡིན་པ་དེ་རེད་འདུག་བ། མཆོག་དང་ཐུན་མོང་དངོས་གྲུབ་བྱས་ནས་དེ་ལ་དངོས་གྲུབ་ལབ་ཡ་ཞིག་འདུག་བ། དངོས་གྲུབ། དངོས་གྲུབ་ལབ་ཡ་དེ། རྒྱ་གར་སྐད་ལ་སིདྡྷི་ཟེར་དགོས་པ་རེད། བྱས་ན་ང་རང་ཚོ་གི་ང་ཚོའི་བའི་ཉམས་ལེན་བྱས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 ་ནས་ཨ་ནི་རང་ལ་ཡང་ཡོན་ཏན་དེ་འདྲ་མང་པོ་ཅིག་ཐོབ་ཡ་ཡོད་རེད། དེ་འདྲའི་གི་ཨ་ནི་བའི་ད་དངོས་གྲུབ་ཟེར་གྱི་དངོས་གྲུབ་དེ་དངོས་གྲུབ་ནང་ལ་ཨ་ནི་དེ་མཆོག་དང་ཟེར་དུས་མཆོག་གི་དངོས་གྲུབ་རེད་བ། ཐུན་མོང་ཟེར་དུས་ཐུན་མོང་གི་དངོས་གྲུབ་གཉིས་ཡོད་རེད། ད་མཆོག་གི་དངོས་གྲུབ་ཟེར་དེ་ག་རེ་རེད། བླ་མ་བསྟེན། སོ་སོ་གི་ཐོས་བསམ་སྒོམ་པ་བྱས་ནས་རང་གི་སེམས་ཀྱི་ནང་ལ་ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་གསུངས་པ་ནང་བཞིན་ལམ་ལྔ་ས་བཅུ་དེ་འདྲའི་གི་ཡོན་ཏན་ཁྱད་པར་ཅན། ལྷག་པར་དུ་ཡང་ཐ་མ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་ཡོན་ཏན། འོ་དེ་ཚོ་གི་ཡོན་ཏན་དེ་ཚོ་ལ་མཆོག་གི་དངོས་གྲུབ་ལབ་ཡོད་རེད། མཆོག་གི་དངོས་གྲུབ་ཟེར་ན་འགྲིག་སོང་ཨ། ལམ་ལྔ་ས་བཅུ་རྟོགས་པའི་ཡོན་ཏན། དེ་ནས་སངས་རྒྱས་ཀྱི་གོ་འཕང་དེ་ཚོ་བྱས། མཆོག་གི་དངོས་གྲུབ། ཐུན་མོང་གི་དངོས་གྲུབ་ལབ་དུས་མཆོག་གི་དངོས་གྲུབ་ལ་ཨུ་ཏམ་སིདྡྷི་ཟེར་འདུག་བ་རྒྱ་གར་སྐད་ལ། ད་བས་དངོས་གྲུབ་ཀྱི་ནང་ནས་ཡག་ཤོས་མཐོ་ཤོས་དེ། ད་དངོས་གྲུབ་ཀྱི་ནང་ནས་ཅིག་ཐུན་མོང་གི་དངོས་གྲུབ་སཱ་མ་ནྱ་སིདྡྷི་ཟེར་འདུག་བ། སྤྱིར་བཏང་གི་དངོས་གྲུབ། ད་སྤྱིར་བཏང་གི་དངོས་གྲུབ་ལ་ཧིན་དུ་དེ་ཚོ་ལ་ཡང་ཐོབ་ཡ་ཡོད་རེད། ང་ཚོ་ལ་ཡང་ཐོབ་ཡ་ཡོད་རེད། དེ་ག་རེ་རེད། བླ་མ་བསྟེན། ཨ་ནི་ཅིག་དབང་དེ་འདྲ་ཞུས། ཉམས་ལེན་དེ་འདྲ་བྱས་ནས། དཔེར་ན་ཚེ་ཡི་ལྷ་དེ་འདྲའི་དབང་ཞུས་ནས་ཚེ་རིང་པོ་འགྲོ་ཡ། དེ་ནས་ཅིག་གི་ནོར་གྱི་ལྷ་དེ་འདྲ་བསྟེན་ནས་ནོར་མང་པོ་ཐོབ་ཡ། དེ་ནས་ཅིག་གི་དེ་ནང་བཞིན་གྱི་ཨ་ནི་འཇིག་རྟེན་པའི་དངོས་གྲུབ་དེ་འདྲས་མང་པོ་ཡོད་རེད། ཞི་བ། རྒྱས་པ། དབང་། དྲག་པོ། ཨོ་དེ་འདྲའི་གི་དངོས་གྲུབ། ཐུན་མོང་གི་དངོས་གྲུབ། ཕྱི་ནང་ཐུན་མོང་གི་ཕྱི་རོལ་པ་ལ་ཡོད་པ་ང་ཚོ་ལ་ཡོད་བསྡད་པ། ཨོ་དེ་འདྲའི་གི་དངོས་གྲུབ། ཨོ་དེ། གང་ལྟར་མཆོག་གི་དངོས་གྲུབ་དང་ཐུན་མོང་གི་དངོས་གྲུབ་དེ་གས་དེ། བླ་མ་ཁྱེད་རང་ཨ་ནི་བསྟེན་ནས་བླ་མས་གསུངས་པ་ནང་བཞིན་བཀའ་བཞིན་བསྒྲུབས་ནས་ཉམས་ལེན་ཡག་པོ་བྱས་ན། དེ་གས་དེ་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་མགོན་ཁྱོད་མཆོག་དང་ཐུན་མོང་དངོས་གྲུབ་མ་ལུས་ཀུན་ཟེར་དེ་འབྲས་བུ་བྱས། དེ་ཚོ་འབྲས་བུ་དེ་གང་ལ་བརྟེན་ནས་ཡོང་གི་རེད་ཟེར་ན། མགོན་ཁྱོད་ཟེར་དུས་བླ་མ་ཁྱོད་རང་། ཚུལ་བཞིན་བསྟེན་པས་ཟེར་དུས་བཅོམ་ལྡན་འདས་ཀྱིས་བླ་མ་བསྟེན་ཚུལ་གསུངས་པ་ནང་བཞིན་ངེད་ཀྱིས་བླ་མ་བསྟེན་ན། ཨ་ནི་རྗེས་སུ་འགྲོ་བ་ཟེར་དེ། བླ་མ་གི་རྗེས་སུ་དངོས་གྲུབ་དེ་འགྲོ་གི་རེད་ལ། དེའི་དོན་དག་དེ་དཔེར་ན། སོ་སོའི་ཁང་པའི་ནང་ལ་ཡ། ཨ་ནི་བསང་གི་དུ་བ་འདྲ་པོ་ཅིག་དགོས་ཀྱི་འདུག་ན། ད་དང་པོ་མེ་བཏང་དགོས་རེད་བ། བྱས་ཙང་མེ་དེ་རྒྱུ་རེད་བ། མེ་རྒྱུ་ལ་བརྟེན་ནས་འབྲས་བུ་དུ་བ་ཡོང་གི་འདུག་བ། བྱས་ཙང་ཁྱེད་རང་ལ་དུ་བ་དགོས་ཀྱི་འདུག་ན། བསང་གི་དུ་བ་དགོས་ན། མེ་སྔོན་ལ་འགྲོ་དགོས། བྱས་ཙང་མེ་སྔོན་ལ་ཕྱིན་ནས་མེའི་རྗེས་སུ་ཨ་ནི་དུ་བ་དེ་ཡོང་གི་འདུག་བ། ཡིན་ཙང་དུ་བ་མེ་ཡི་རྗེས་སུ་འགྲོ་ལབ་མི་འདུག་པས། དུ་བ་མེ་ཡི་རྗེས་སུ་འགྲོ། དེ་ནང་བཞིན་དུ་བ་གི་ཚབ་དེ་དངོས་གྲུབ། མེ་གི་ཚབ་དེ་བླ་མ། ཁྱེད་རང་ལ་དངོས་གྲུབ་དགོས་ཀྱི་ཡོད་ན། ཁྱེད་རང་གིས་བླ་མ་ཡག་པོ་བསྟེན། བླ་མ་ཡག་པོ་བསྟེན་ན། དེ་ལ་བརྟེན་ནས་ཁྱེད་རང་ལ་དངོས་གྲུབ་ཐོབ་ཀྱི་རེད། དེ་འདྲ་ཡིན་ཙང་མཆོག་དང་ཐུན་མོང་གི་དངོས་གྲུབ་ཚང་མ་བླ་མ་གི་རྗེས་སུ་འགྲོ། དུ་བ་ཚང་མ་མེ་ཡི་རྗེས་སུ་འགྲོ་ལབ་པ་ནང་བཞིན་དངོས་གྲུབ་ཚང་མ་བླ་མའི་རྗེས་སུ་འགྲོ། དེ་ལ་བ་རྗེས་འགྲོ་ཟེར། མགོན་ཁྱོད་ཚུལ་བཞིན་བསྟེན་པས་རྗེས་འགྲོ་བ། མཐོང་ནས་ད་དེ་འདྲའི་གི་གནས་སྟངས་དེ་ཤེས་ནས། ལུས་དང་སྲོག་ཀྱང་ཡོངས་བཏང་སྟེ། ཁྱོད་ཉིད་ཁོ་ནར་འགྲུབ་པར་བྱིན་གྱིས་རློབས། ག་འདྲ་ཡོང་འདུག་བླ་མས་བྱས་ན་སློབ་མས་ཀྱི་བླ་མ་བསྟེན་སྟངས་དེ། ང་བས་བླ་མ་དེ་གི་ཆེད་དུ་རང་གི་གཟུགས་པོ་ལུས་ལོངས་སྤྱོད་སྲོག་ཡིན་ན་ཡང་བཏང་གི་ཡིན་ཟེར་དེ་འདྲའི་གི་སེམས་ཤུགས་དང་འབྲེལ་བའི་དད་པ་སྐྱེས་ནས་ཨ་ནི་བླ་མ་བསྟེན་དགོས་རེད་ལབ་རེད། རེད་སོང་ཨ། འོ་ད་དེ་རེད། ད་ད་ལྟ་དུས་ཚོད་ཞེ་དྲག་མི་འདུག་མང་དུ་བཤད་པའི་སྙན་པོ་འདི་འདྲ་བཤད་ཡ་ཡོང་ད། འདི་ག་ཐུག་དེ། ད་ངས་གཅིག་ཞུས་བཞག་རེད་མ་རེད། བལ་ཡུལ་ལ་བླ་མ་དཔེ་མ་སྲིད་ཀྱི་རྟོགས་ལྡན་གྱི་བླ་མ་ཁུར་ཁ་ཐུག་ཟེར་བླ་མ་ཅིག་ལ་མཚན་འབོད་མི་དགོས་བྱས། འདི་ཙམ་ལ་ཐའེ་ཝན་ནས་མི་ལྔ་དྲུག་ཅིག་སླེབས་འདུག་བ། ཨ་ནི་ལྔ་དྲུག་སླེབས་དེ་ནས་བླ་མ་དེ་ལ་མཇལ་ཁ་གནང་རོགས་གནང་། མཇལ་ཁ་གནང་རོགས་གནང་ཟེར་ཞུས། བླ་མས་མཇལ་ཁ་སྤྲད་རོགས་མ་བྱས། དེ་ནས་ཐའེ་ཝན་དེ་ཚོ་གིས་དེ་ནས་གསོལ་དཔོན་དང་དེ་ཚོ་ལ་ད་ཡོ་རོབ་ཞབས་ཕྱི་དེ་ཚོ་ལ་ད་བླ་མ་ལ་ཅིག་ཞུས་དང་མཇལ་ཁ་དགོས་ཡོད་ཟེར་ང་ཚོ་བས། དེ་ནས་ཨུ་ཚུགས་རྒྱག་དུས་ཨ་ནི་གསོལ་དཔོན་ཚོས་ཞུས་རོགས། ཨ་ནི་བླ་མས་ཀྱིས། ཁོང་ཚོ་ང་ལ་མཇལ་ཁ་དགོས་ཡོད་ཟེར་གྱི་རྒྱུ་མཚན་ག་རེ་རེད་གསུངས་འདུག་ཨ་ནི་ཁོང་ཚོ་མར་སྐད་ཆ་དྲིས་དུས་ཨ་ནི་ང་ཚོ་ད་རྫོགས་པ་ཆེན་པོའི་གི་གདམས་ངག་ཁྱད་པར་ཅན་ཡོད་ད། རྫོགས་པ་ཆེན་པོ་ཟེར་དུས་ཞུ་རོགས། རྫོགས་པ་ཆེན་པོའི་གི་གདམས་ངག་ཁྱད་པར་ཅན་དེ་དགོས་ཀྱི་འདུག་ཨ་འདི་ཞུ་ཡས་ཆེད་དུ་ཡིན། ཨ་འདི་ཏན་ཏན་ཡིན་པས་ས་ཏན་ཏན་ཡིན། ད་ཨུ་ཚུགས་རྒྱག་ས་ཨ་ནི་བླ་མའི་ངོས་ནས་ཁོང་ཚོ་ཡང་ད་ཨ་ནི་བསྡད་བཅུག་རེད་ད། ཨ་ནི་དཀྱིལ་དེ་ལ་ཡང་བཀའ་ཡིག་ནང་གཅིག་པུ་ཞིག་བཞག་ཡོད། དེ་ནས་བླ་མ་འདི་གིས་དེ་ནས་ཁྱེད་ཚོ་ག་རེ་ཡིན་པ། ང་ཚོ་རྫོགས་པ་ཆེན་པོའི་ཆོས་ཞུ་ཡ་ཡང་རྫོགས་པ་ཆེན་པོའི་ཆོས་ཞུ་ཡ་གི་ཆེད་དུ་ཌོ་ལར་པེ་ཤ་ཌོ་ལར་ཆག་པ་ཁོ་རང་དེ་འདྲའི་ཅོག་ཙེ་ནང་བཞག་ཡོད་ན་ཡང་ཆག་པ་ཁོ་རང་དཔེ་དེ་དེ་བྱས་ནས་ཕུལ་ཡ་ཡིན་ལ། ཡ་ཡ་ཡ་ཡ། ད་ཁྱེད་རང་ཚོ་ལ་རྫོགས་པ་ཆེན་པོའི་ཆོས་དེ་དགོས་ཡ་ན་ལས་སླ་པོ་ཡོད་མ་རེད། བླ་མ་བསྟེན་ཚུལ་ཡག་པོ་དགོས་རེད། བླ་མ་ལ་དཔེ་དད་པ་དཔེ་ལུས་སྲོག་ལོངས་སྤྱོད་དང་བཅས་པ་བཏང་ཐུབ་དད་པ་དགོས་རེད། དེ་ཡོད་ན་ཨ་ནི་ཐོབ་ཀྱི་རེད་ཟེར། ང་ཚོ་དད་པ་ཡོད། བླ་མས་བཀའ་ག་རེ་གནང་ན་འགྲུབ་ཀྱི་ཡོད། ཡ་ཡ་ཡ། ད་དེ་འདྲ་ཡིན་ན་ཟེར་ཞབས་ཕྱི་སྐད་བཏང་རེད། བཀའ་ཡིག་འདི་གང་བྱེད། འོ་ད་འདི་ཁྱེད་རང་ཚོ་ཟ་རོགས་བྱེད་ཟེར་བ་རེད། བཀའ་ཡིག་ནང་ལ་བཙོག་པོ་བླུགས་བཞག་འདུག་འདིའི་འོ་ད་ཟེར་སྐད་མ་བྱེད་པ་འདི་འདི་ཁ་རོ་ཟ་ཡ་གཅིག་པ་ག་ག་དེ་ནས་བླ་མས་ཀྱི་དུས་པེ་ཤག་འདི་གི་ཚང་མ་ཌོ་ལར་པེ་ལག་པེ་ཕ་ནི་སྐྱིད་སྐྱོ་ས། ཁྱེད་ཚོ་རྫོགས་པ་ཆེན་པོའི་ཆོས་འདི་ཉོས་ཆོག་ཆོག་ཡོད་རེད་དྲན་གྱི་འདུག་པས་གསུངས་སོང་། གནང་བ་རེ་ཡོད་པ་ང་ཚོ་ཕར་བཏང་བཞག་འོ་དེ་རེད། དངོས་གནས་དྲང་གནས་ཀྱི་ཆོས་ཀྱི་ད་དེང་མ་གི་འགྲོ་སྟངས་ནང་ལ་འགྲོ་ན། སློབ་མ་གིས་བླ་མ་ལ་པེ་ཤག་ཕུལ་དགོས་མ་རེད། བླ་མ་གིས་ཡིན་ན་ཡང་སློབ་མ་གིས་པེ་ཤག་ཕུལ་གི་རེད་ཕུལ་གི་མ་རེད་རེ་བ་རྒྱག་ཡ་ཡོད་མ་རེད། སློབ་མ་དེ་གིས་བླ་མ་དེ་ལ་དད་པ་འདུག་མི་འདུག་ལྟ་བ་རེད་ད། སློབ་མ་རང་གིས་ཡིན་ན་ཡང་བླ་མ་ལ་ཡང་དད་པ་སྐྱེ་ཐུབ་ཀྱི་འདུག་མི་འདུག་བལྟ་དགོས་རེད། རེད་བ། དེ་འདྲའི་གི་རྩ་བ་བཞག་ནས་ཨ་ནི་བླ་མ་བསྟེན་དགོས་པ་རེད། དེ་འདྲ་ཡིན་པ་ཡིན་དུས་དངོས་གནས་ད་ལྟ་དེ་མཐོང་ནས་ལུས་ལ་སོགས་ཀྱང་ཡོངས་བཏང་སྟེ། ཁྱོད་ཉིད་ཁོ་ནར་འགྲུབ་པར་བྱིན་གྱིས་རློབས། དེ་འདྲ་ཞིག་དགོས་རེད། དེ་གཅིག་ད་དེའི་གཞུག་དེ། ད་སྔགས་དང་སྔགས་ཀྱི་ཐུན་མོང་མ་ཡིན་པའི་བླ་མའི་རྣལ་འབྱོར་དེ། སྔགས་ལ་ཡང་བྱིན་རླབས་ཆེན་པོ་ཞེ་པོ་རེད། ཡིན་གཅིག་མིན་གཅིག་བླ་མ་ཡི་དམ་རང་སེམས་ཟེར་དབྱེར་མེད་དུ་སྒོམ་དགོས་རེད། རེད་སོང་ང་། དེ་འདྲ་ཡིན་པ་ཡིན་ཙང་། དེ་ལྟར་གསོལ་བཏབ་ཞེས་པའི་ཚིག་འདི། དེ་ལྟར་ཞེས་པའི་ཚིག་འདི་གོང་དུ་ཐ་སྙད་འདས་མ་ཐག་པ་ཡིན་དུས། གོང་ལ་བླ་མ་རྡོར་འཆང་སྒོམ་ཚར་བ། དེ་ཡིན་དུས་བླ་མ་དང་ཡི་དམ་དབྱེར་མེད་སྒོམ་ཚར་བ། དེ་ཡིན་པ་བྱས། བླ་མ་ཡི་དམ་དབྱེར་མེད། ད་རང་སེམས་དང་དབྱེར་མེད་བྱེད་དགོས་པ། དེ་ཡིན་དུས་དེ་ལྟར་གསོལ་བཏབ་བླ་མ་ཟེར་ཏེ་བླ་མ་རྡོར་འཆང་བྱས། བླ་མ་སྤྱི་བོར་བྱོན་ཟེར་ཏེ་རང་གི་སྤྱི་གཙུག་སྒང་ལ་ཡར་བྱོན། ད་སྤྱི་གཙུག་ལ་བརྟེན་ནས་རང་ཕར་ཁ་བསྟན་པ་ནང་བཞིན་བླ་མ་ཡང་ཕར་ཁ་བསྟན། བླ་མ་ཡི་དམ། དེ་འདྲའི་གི་བླ་མ་རྡོར་འཆང་དེ་སྤྱི་བོ་ནས་མར་རྩ་དབུ་མ་བརྒྱུད་ནས་མར་ཕེབས་ནས། སྙིང་ག་ཁ་ཐུག་དེ་ལ་ཨ་ནི་རང་སེམས་ཡོད་པ་ཡིན་དུས། དེ་སྙིང་ཟེར་ཡ་དེ་མོ་ཊར་ཌོག་ཊར་གྱིས་བཤད་པའི་སྙིང་དེ་མ་རེད། མོ་ཊར་ཌོག་ཊར་བཤད་པའི་སྙིང་དེ་གཡོན་ངོས་ཕྱོགས་ལ་ཡོད་རེད་བ། སྙིང་རྡོག་རྡོག་ད་ལྟ་སྙིང་ཟེར་ཡ་དེ་དབུས་གཟུགས་པོ་ཡོངས་རྫོགས་ཀྱི་དཀྱིལ་དེ་ག་པར་འཁེལ་བ་རེད་ལབ་ན། ནུ་མ་གཉིས་ཀྱི་ཁོར་ཡུག་གི་བྲང་ཁ་དེ་འཁེལ་ཡོད་རེད། བྱས་ཙང་འོ་དེ་ནང་ལ་ང་ཚོའི་གི་ཤེས་པ་ཕྲ་ཤོས་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་ཤེས་པ་དེ་ཡང་ནི་བསྡད་ཡོད་ཟེར་བ་རེད། དེ་འདྲའི་གི་ཤེས་པ་དེ་ཡོད་ས་དེ་ལ་རང་སེམས་དེ་ལ་ཡང་ཡོད་པ་ཡིན་དུས། བླ་མ་ཡི་དམ་ཡར་ནས་མར་འོད་དུ་ཞུ་ནས་མར་ཐིམ་ནས་རང་སེམས་ལ་ཡང་དབྱེར་མེད་དུ་གྱུར་སོང་བསམ། བླ་མ་ཡི་དམ་རང་སེམས་སུ་དབྱེར་མེད་དུ་གྱུར་སོང་བསམ་པའི་མོས་པ་ཡག་པོ་བྱེད་དགོས་རེད། མཁྱེན་སོང་ང་། སྐབས་དེ་དུས་ཐེངས་དང་པོ་སྒོམ་མཁན་ལ་ཡང་སེམས་འདི་སྒོམ་མ་ཐུབ་ན། སེམས་ངོ་བོ་དེ་རང་གི་སེམས་ཡིན་པ་ལ་རྣམ་པ་ཧཱུྃ་དཀར་པོ་ཅིག་སྒོམ། ཧཱུྃ་དཀར་པོ་དེ་ཡང་སྒོམ་བདེ་པོ་ཡོད་རེད་བ། བྱས་ཙང་ངོ་བོ་རང་སེམས་ཡིན་པ་ལ་རྣམ་པ་ཧཱུྃ་དཀར་པོ། གཅིག་གི་རྣལ་འབྱོར་མ་འདི་ཚོ་ཡིན་ན་བཾ་ཡིག་སྒོམ་ན་འགྲིག་པ་རེད། བཾ་དེ་སྒོམ། དེ་ནས་བླ་མ་ཡི་དམ་དེ་མར་ཕེབས། རང་སེམས་ཀྱི་ངོ་བོ་ཧཱུྃ་ཡང་ན་བཾ་ཡང་ན་ད་ལྟ་ཡོངས་གྲགས་ཀྱི་ཧཱུྃ་དཀར་པོ་དེ་ལ་མར་ཐིམ། དབྱེར་མེད་དུ་གྱུར་སོང་བསམ་པ་བྱེད། འགྲིག་སོང་ང་། དེ་ཟེར་དུས་བླ་མ་ཡི་དམ་རང་སེམས་གསུམ་དབྱེར་མེད་དུ་གྱུར་ཟེར་གྱི་འདུག་པས། དུ་བ་གཅིག་བྱས། ད་དེ་ལས་ཀྱང་གཏིང་ཟབ་པ། ད་དངོས་གནས་དྲང་གནས་ཀྱི་སྒོམ་དགོས་ཡ་དེ་ངེས་དོན་གྱི་བླ་མ་སྒོམ་དགོས་རེད། ངེས་དོན་གྱི་བླ་མ་དེ་ལ་ཨ་ནི་དོན་དམ་པའི་བླ་མ་ཟེར་གྱི་རེད། དོན་དམ་པའི་བླ་མ་ཟེར་ཡ་དེ་ཨ་ནི་རྙིང་མ་ནས་བཤད་པ་ཡིན་ན། རྫོགས་པ་ཆེན་པོ་རིག་པ་ཡེ་ཤེས་དེ་རེད། བཀའ་བརྒྱུད་ནས་བཤད་པ་ཡིན་ན་ཕྱག་རྒྱ་ཆེན་པོའི་ཡེ་ཤེས་དེ་རེད། ག་ཟེར་རེད། ས་སྐྱ་ནས་བཤད་ན་གསལ་སྟོང་ཟུང་འཇུག་གི་ཡེ་ཤེས་ཁྱད་པར་ཅན་དེ་རེད། དགེ་ལུགས་པ་དེ་ནས་བཤད་ན་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་ཤེས་པ་ཟེར་དེ་རེད། དེ་ཡིན་ཙང་དེ་ནི་བླ་མ་ཡི་དམ་མར་ཕེབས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 ། དེ་ནས་རང་སེམས་ལ་དབྱེར་མེད་དུ་གྱུར། དེ་ཡི་བྱིན་རླབས་ལ་བརྟེན་ནས། སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ། ཡང་ན་རིག་པ་ཀུན་ཏུ་བཟང་པོ། ཡང་ན་ཕྱག་རྒྱ་ཆེན་པོ། ཡང་ན་ཨ་ནི་བའི་གསལ་སྟོང་ཟུང་འཇུག་གི་ཨ་ནི་རྟོགས་པ་ཁྱད་པར་ཅན་ཡེ་ཤེས། ཨོ་དེ་འདྲའི་བའི་སྐྱེ་བའི་མོས་པ་བྱེད་པ་རེད། བྱས་འགྲིག་སོང་ང་། དེའི་སྐབས་ལ་ཨ་ནི་སོ་སོ་གི་གང་ཐུབ་ཅི་ཐུབ་ཀྱི་སྟོང་ཉིད་སྒོམ། དང་པོ། དང་པོ་བས། ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བའང་། དེ་ནི་སྟོང་པ་ཉིད་དོ་ཞེས། དེ་ནི་བརྟེན་ནས་གདགས་པ་ཡིན། དེ་ཉིད་དབུ་མའི་ལམ་ཡིན་ནོ་གསུངས་པ་ནང་བཞིན། བདག་ཆོས་ཅན་རང་བཞིན་གྱིས་མེད་དེ། ཨ་ནི་རྟོག་པས་བཏགས་པའི་རྟེན་འབྱུང་ཉིད་ཀྱི་ཕྱིར་ཟེར། རྟོག་པས་བཏགས་པའི་རྟེན་འབྱུང་རྒྱུ་མཚན་ལ་བཀོད་ནས་ཆོས་རྣམས་བདག་ལ་སོགས་པའི་ཆོས་རྣམས་རང་བཞིན་གྱིས་མེད་བསམ་པའི་སྟོང་པ་དེ་སྒོམ། དེ་མདོ་སྔགས་ཐུན་མོང་གི་སྟོང་ཉིད་དེ་བྱ། ད་དེའི་སྒང་ལ་བླ་མའི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་གཉུག་མ་ལྷན་ཅིག་སྐྱེས་འོད་གསལ་གྱི་ཤེས་པ་སྐྱེས་སོང་བསམ་ནས་སྒོམ་དགོས་རེད་བ། ད་དེ་ལ་ད་ལྟ་ང་ཚོ་ལམ་སང་སྒོམ་ནས་རྟོགས་པ་སྐྱེ་ཁག་པོ་རེད། བླ་མ་ཁྱད་པར་ཅན་ཅིག་གིས་བླ་མ་རྟོགས་ལྡན་ཅིག་གིས་རང་ལ་རིག་པ་ངོ་སྤྲོད་ན་ལས་སླ་པོ་རེད། དེ་འདྲ་མེད་ན་ཁག་པོ་རེད། ད་དེ་ལས་གནས་སྐབས་ཅིག་ལ་ཨ་ནི་རང་སེམས་ཀྱི་སྟོང་ཉིད་སྒོམ། སོ་སོའི་སེམས་ཀྱི་སེམས་ལ་མར་བལྟས། བསམ་བློ་གཏོང་མཁན་གྱི་སེམས་དེ་ག་པར་འདུག་ཡག་པོ་མར་བལྟས། བསམ་བློ་དགའ་རོགས་དང་། ད་གིན་སྒོམ་རྒྱག་ཡས་ཀྱི་ཡང་ཨོ་ཙི་ཡོད་ན་སེམས་རྩེ་གཅིག་པ་འདྲ་བོ་ཅིག་འདས་པའི་གི་རྣམ་རྟོག་ཡང་སྐྱེ་རུ་མ་བཅུག་མ་འོངས་པའི་གི་འཆར་གཞི་བཀོད་པའི་རྣམ་རྟོག་ཡང་མེད། ད་ལྟ་བའི་གི་ཞིབ་འཇུག་མང་པོ་བྱེད་བསྡད་པའི་རྣམ་རྟོག་ཡང་མེད། རྣམ་རྟོག་མེད་པའི་ཐོག་ནས་སེམས་མ་བཅོས་པ། འདུག་སེ་སེམས་ཀྱིས་སེམས་ལ་བལྟས་ནས་བལྟས་སེ་སྒོམ་ན། དེ་ཡང་བླ་མ་ལ་གསོལ་བ་བཏབ་ཀྱིན་བཏབ་ཀྱིན་བྱས་ན་གང་འཚམ་ཞིག་གོ། སེམས་གསལ་ཙམ་རིག་ཙམ་ཅིག་ཡིན་པ། ཡང་སེམས་དེ་ལ་དབྱིབས་དང་ཁ་དོག་ལ་སོགས་པ་གང་ཡང་མེད་པའི་སྟོང་སང་། སེམས་དེ་པའི་སྟོང་པ་ཡིན་དེ་ཉིད་གསལ་བ་ཡང་ཡིན་དེ་ཀྱི་གསལ་སྟོང་ཟེར་མཁན་ཅིག་ཨ་ནི་ཤར་ཡ་ཡོད། དེ་འདྲའི་འདྲ་པོ་ཅིག་ཤར་ཡོང་ནས་ཨ་ནི་དེ་ལ་གཅིག་སྒོམ་གཉིས་སྒོམ་བྱས་ནས། ཨ་ནི་ཤེས་པ་ཕྲ་ཕྲ་ཕྲ་རུ་འགྲོ་ན་ཨ་གང་འཚམ་ཞིག་གོ། སྟོང་པ་ཉིད་ཨ་ནི་པའི་མངོན་སུམ་དུ་ཤེས་པའི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ། རིག་པ་ཀུན་ཏུ་བཟང་པོ་ཕྱག་རྒྱ་ཆེན་པོ་གསལ་སྟོང་ཟུང་འཇུག་ཟེར་ཤར་དེར་མཁྱེན་སོང་ང་། ད་དེ་ཆོས་ལུགས་བཞི་ཀ་ལ་ཐ་མ་ཐ་མ་ཤེས་པ་ཕྲ་ཤོས་མངོན་དུ་འགྱུར་དགོས་པ་དེ་གཅིག་པ་རེད་ད། རེད་སོང་ང་། དེ་འདྲའི་གི་སྒང་ནས་སྟོང་པ་ཉིད་བསམ་བློ་བཏང་བསྡད་ཡ་གཅིག་ཡིན་དགོས་པ་རེད། འོ་དེ་ལ། འོ་དེ་ལ་བླ་མ་དངོས་གནས་འདི་རེད་ད། དེ་འདྲ་བ་དེ་ལ་ངེས་པ་དོན་གྱི་བླ་མ། ཀུན་རྫོབ་ཀྱི་བླ་མ་མ་རེད། དྲང་དོན་གྱི་བླ་མ་མ་རེད། དེ་ལ་ངེས་དོན་གྱི་བླ་མ་ཟེར་གྱི་རེད། དོན་དམ་པའི་བླ་མ་ཟེར་ན་དེ་ལ་ཟེར་བ་རེད། འགྲིག་སོང་ང་། དེ་འདྲ་ཡིན་ཙང་། འོ་དེ་འདྲའི་གི་ཕར་སྒོམ་དེ་རྒྱབ་སོང་ན། འོ་དེ་རེད། དེ་ལྟར་གསོལ་བཏབ་བླ་མ་སྤྱི་བོར་བྱོན། རང་ལ་ཐིམ་པས་དབྱེར་མེད་རོ་གཅིག་གྱུར། ད་དེ་རེད། འགྲིག་སོང་ང་། འོ་ད་དེ་བྱས། ད་འདིའི་གཞུག་གུ་ལ་སོ་སོ་ལྷ་ལ་ཡར་བསྐྱེད་དགོས་རེད། རང་ཉིད་ལྷར་བསྐྱེད་ཅེས་འདུག་བ། དེ་པེན་སིལ་གྱིས་རྟགས་རྒྱབ། ད་རང་ཉིད་ལྷར་བསྐྱེད་ཚུལ་རང་ལྷ་ལ་བསྐྱེད་དེ་རེད། ད་རང་ལྷ་ལ་བསྐྱེད་ཡ་འདི་ཨ་ནི་གང་ཐུབ་ཐུབ་ཀྱིས་བསྐྱེད་དགོས་རེད། སངས་རྒྱས་ཀྱི་ས་ལ་འགྲོ་བ་ལ་སྟོང་ཉིད་གཅིག་པོ་བསྒོམས་ན་འགྲིག་གི་ཡོད་མ་རེད་ད། སངས་རྒྱས་ཀྱི་ས་ལ་ཡང་མགོན་པོ་ཀླུ་སྒྲུབ་ཀྱིས་དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་བསགས་ཏེ། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག་གསུངས། སངས་རྒྱས་ཀྱི་ས་ལ་ཡང་དམ་པ་སྐུ་གཉིས་ཡོད་རེད། རེད་བ། སྐུ་གཅིག་འདི་ཨ་ནི་གཞན་དོན་གཟུགས་སྐུ་ཟེར་ལབ་ནས་ལོངས་སྐུ་སྤྲུལ་སྐུ་ཟེར་ནས་དེ་བྱས། སྐུ་གཅིག་འདི་རང་དོན་ཆོས་སྐུ་ཟེར་ལབ་ནས་ངོ་བོ་ཉིད་སྐུ་དང་ཡེ་ཤེས་ཆོས་སྐུ་ཟེར་དེ་རེད། དེ་འདྲ་ཡིན་ཙང་ཐོབ་བྱ་ངས་གནད་འགག་བྱུང་འདུག་བ། ཐོབ་བྱ་སངས་རྒྱས་ཀྱི་ས་ལ་ཡང་རང་དོན་ཆོས་སྐུ་ཡོད་ཙང་། དེ་ཐོབ་པའི་ཆེད་དུ་སྟོང་ཉིད་སྒོམ་དགོས་རེད། ཐོབ་བྱ་སངས་རྒྱས་ཀྱི་ས་ལ་གཞན་དོན་གཟུགས་སྐུ་ཡོད་ཙང་། དེ་ཐོབ་པའི་ཆེད་དུ་རང་ཉིད་ལྷ་ལ་བསྐྱེད་པའི་ལྷ་ཡི་གསལ་སྣང་ནང་གི་སྒོམ་དགོས་རེད། མགོ་ཚོས་སོང་ང་། འོ་དེ་གཉིས་གལ་ཆེན་པོ་རེད། དེ་འདྲ་ཡིན་པ་ད་དེ་རང་ཉིད་ལྷར་བསྐྱེད་ཟེར་དུས་རང་ཉིད་ཡི་དམ་གྱི་ལྷ་ལ་ཡང་བསྐྱེད། གསལ་སྣང་ནང་ང་རྒྱལ་སྒོམ་ཡང་གསུང་གི་འདུག་བ། ད་དེ། བདག་ཉིད་རྡོ་རྗེ་སེམས་དཔའ་བཅོམ་ལྡན་མར། ད་སོ་སོ་རང་ཉིད་ད་གིན་སྟོང་པ་ཉིད་ལ་མཉམ་པར་བཞག་ཡོད་རེད། དེ་འདྲའི་གི་སྟོང་ཉིད་རྟོགས་པའི་གཟུང་རྣམ་ཟེར་ན་ཡང་འདྲ། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་རིག་པ་ཀུན་ཏུ་བཟང་པོ་ཕྱག་རྒྱ་ཆེན་པོ་གསལ་སྟོང་ཟུང་འཇུག་དེ་འདྲའི་ཅིག་ལ་མོས་པ་ཡིད་ཆེས་བྱས་ནས། དེ་འདྲ་བའི་སྟོང་པའི་ངང་ལས། སྟོང་པའི་ཡེ་ཤེས་དེ་གི་ངང་ལས། སྐད་ཅིག་གིས་རང་ཉིད་རྡོ་རྗེ་འཆང་ཆགས་སོང་བསམ་པ་བྱས། དེའི་རྡོ་རྗེ་སེམས་དཔའ་ལ་ཡང་དེ་རྡོ་རྗེ་འཆང་ལ་གཅིག་པ་རེད། རྡོ་རྗེ་འཆང་ད་ལྟ་འདི་སྐུ་མདོག་དཀར་པོ་རེད། ཡབ་ཡང་དཀར་པོ། ཡུམ་ཡང་དཀར་པོ། དེ་ཡིན་ཙང་བདག་ཉིད་རྡོ་རྗེ་སེམས་དཔའ་ཟེར་དུས་ཡབ་བྱས། བཅོམ་ལྡན་མ་ཟེར་དུས་ཡུམ། བཅོམ་ལྡན་མར། རྡོ་དྲིལ་བཟུང་ཁོས་རྡོ་རྗེ་དང་དྲིལ་བུ་བཟུང་ནས་འདུག་ཟེར་ནས་ཡབ་ཡུམ་གཉིས་ཀ་སྐུ་མདོག་དཀར་པོ་ཅིག་ལ་བསྐྱེད། རྡོ་རྗེ་བཟུང་གི་ལྷན་སྐྱེས་བདེ་བའི་འོད། ད་དེ་བར་དུ་ལྷ་ལ་བསྐྱེད། གང་ཐུབ་ཅི་ཐུབ་ཀྱིས་གསལ་སྣང་ནང་གི་སྒོམ། བྱས་ཙང་ཉི་མ་རེ་རེ་ལ། མདོ་སྔགས་ཐུན་མོང་གི་སྟོང་ཉིད་དང་སྔགས་ཐུན་མོང་མ་ཡིན་པའི་ངེས་དོན་གྱི་སྟོང་ཉིད། ངེས་དོན་གྱི་བླ་མའི་རྣལ་འབྱོར། དོན་དམ་པའི་བླ་མའི་དོན་དམ་པའི་བླ་མ། སྟོང་པ་ཆོས་སྐུ་དེ་སྒོམ། དེ་ཡིས་མ་འོངས་པ་རང་དོན་ཆོས་སྐུ་ཐོབ་པའི་ཆེད། ཡང་ཉི་མ་རེ་རེ་ལ་རང་ཉིད་ལྷ་ལ་བསྐྱེད། གསལ་སྣང་ནང་གི་ཅི་ཐུབ་བཟུང་། དེ་ཡིས་མ་འོངས་པ་ལ་ཨ་ནི་གཞན་དོན་གཟུགས་སྐུ་ཐོབ་པའི་ཆེད། འོ་ད་ཏག་ཏག་ཉམས་ལེན་གཉིས་དེ་ཡོང་གི་ཡོད་རེད། ཐུན་དྲུག་དེ་དཔེ་ཟབ་པོ་ཡོད་རེད་ད། མང་པོ་ཅིག་གིས་དེ་དོ་སྣང་སྤྲད་ཀྱི་མི་འདུག་བ། དངོས་གནས་བྱས་ན་ཆོས་ཀྱི་སྙིང་པོ་དེ་ཐུན་དྲུག་ནང་ལ་འདུས་བསྡད་ཡོད་རེད་ད། མདོ་སྔགས་ཐུན་མོང་གི་ཉམས་ལེན་ཡང་འདི་ནང་ལ་ཡོད་རེད། སྔགས་ཐུན་མོང་མ་ཡིན་པའི་ཉམས་ལེན་ཡང་འདི་ནང་ཡོད་རེད། དེ་དོ་སྣང་མི་འདུག་བ། དོ་སྣང་གནང་ན་ཉུང་ཉུང་ཅིག་ལ་སྒོམ་དགོས་ཡ་ཏག་ཏག་ཅིག་ཡོད་ངེས་ཅིག་ཡོད་རེད་ད། ད་འདི་ཞུ་གི་སྟེ་སྦྱིན་པའི་ཉམས་ལེན། གནས་ལུས་ལོངས་སྤྱོད་དུས་གསུམ་དགེ་ཚོགས་རྣམས། མ་རངས་དོན་དུ་ཕངས་མེད་བཏང་བར་བྱ། ད་དེ་ནས་སོ་ཐར་བྱང་སེམས་གསང་སྔགས་རྣམས་ཀྱི། བཅས་པ་སྲོག་གི་ཕྱིར་ཡང་འདོར་མི་རིགས། ཐེ་ཚོམ་རྒྱུད་སྡེ་བཞི་ཡི་ལུང་དོན་སྤྱོད། ལེགས་གསུངས་ཐབས་ཀྱིས་འགྲོ་བ་ཡོངས་སུ་སྒྲོལ། ད་སྨོན་ལམ་དང་སྨོན་ཤིས་ལབ་ཡ་དེ་ཤེས་པ་བྱ། སྨོན་ལམ་དང་ཤིས་བརྗོད། སྨོན་ལམ་དང་བཀྲ་ཤིས། བྱས་ཙང་སྨོན་ཟེར་དུས་སྨོན་ལམ་རྒྱག་ཡ། ཤིས་ཟེར་དུས་ཤིས་བརྗོད་བཀྲ་ཤིས་བརྗོད་ཡ། རྒྱལ་དེས་དུས་གསུམ་བདེ་གཤེགས་སྲས་བཅས་ཀྱིས། རེ་སྨོན་འགྲུབ་དང་དམ་ཆོས་འཛིན་ཅིང་བསྔོ། ཨ་ནི་ཤོག་གཅིག་དེ་མ་བྱས་ཤིག་སྒང་གི་ཤོག་གུ་20། ད་ལྟ་ད་ག་རང་ཤོག་གུ་ད་ག་རང་གི་ཐིག་ཕྲེང་བཞི་པ་ལ་ལྟ། བསྔོ་འགྲངས་ནི་ཟེར་བ་དེ་མང་པོ་ཅིག་གིས་ཤེས་ཀྱི་མི་འདུག་དེ་པེན་སིལ་བཏགས་ཀྱང་། བསྔོ་འགྲངས་གཉིས་ཡོད་རེད། བསྔོ་ཞེས་པ་དེ་ལྟོས་དང་། སྒང་གི་ཐུན་དྲུག་ཉམས་ལེན་དེ་བྱས་ཚར་བའི་གཞུག་གུ་ལ་ཨ་ནི་སྔོན་ལ་སོ་སོ་གི་སོ་ཐར་བྱང་སེམས་གསང་སྔགས་རྣམ་གསུམ་གྱི། བཅས་མཚམས་སྲོག་གི་ཕྱིར་ཡང་འདོར་མི་བྱ་ཟེར་འདི་ཉམས་ལེན་བྱ། དེ་ག་འདྲས་བྱ་བ་རེད་ལབ་ན། སོ་སོའི་གི་མི་ཚེ་ནང་ལ་དགེ་བསྙེན་གྱི་སྡོམ་པ་འདྲ་བོ་དེ་འདྲས་ལེན་ཡོད་པ་དང་གཅིག་དགེ་བསྙེན་གྱི་སྡོམ་པ་དེ་འདྲས་ལེན་ཡོད་པ་དང་གཅིག་དེ་ནང་བཞིན་གྱི་བྱང་ཆུབ། དེ་མེད་ན་ཡང་བྱང་ཆུབ་སེམས་དཔའི་སྡོམ་པ། དེ་མེད་ན་ཡང་སྔགས་ཀྱི་སྡོམ་པ་འོ་དེ་འདྲས་ལེན་ཡོད་ན། ཨ་ནི་སོ་སོའི་ངོས་ནས་རང་གི་ཉི་མ་གཅིག་གི་ནང་ལ་ཐུན་དྲུག་ཉམས་ལེན་བྱས་དེ་ཁ་ཐུག་སླེབས་ཡོང་དུས། ད་ངས་སོ་ཐར་གྱི་སྡོམ་པ་ནང་ནས་དགེ་བསྙེན་སྡོམ་པ་ལེན་ཡོད། གྲྭ་པ་ཡིན་ན་རབ་བྱུང་སྡོམ་པ་ལེན་ཡོད། ད་གྲྭ་པ་ཡིན་མིན་ཚང་མ་གིས་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡོད། སྔགས་ཀྱི་སྡོམ་པ་ལེན་ཡོད། སྡོམ་པ་དེ་དང་མཐུན་པ། ཚུལ་ཁྲིམས་དང་མཐུན་པ་ངས་ཡག་པོ་ག་རེ་བྱས་འདུག་ངས་སྡོམ་པ་དེ་དང་འགལ་འགྲོ་བ་ཨ་ནི་སྐྱོན་གྱི་ཆ་ག་རེ་བྱས་འདུག་བརྟག་དཔྱད་བྱས། ཞིབ་འཇུག་བྱས། བསམ་བློ་བཏང་། ད་ཡག་པོ་བྱས་ཡོད་ན་བསྔོ་འགྲངས་ཟེར་དུས་བསྔོ་ལབ་པ་ནང་བཞིན་ཡག་པོ་བྱས་པའི་དགེ་བ་ཚང་མ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བསྔོ་བ་བརྒྱབ། དེ་ལ་བསྔོ་བྱས། འགྲངས་ཟེར་དུས་སྐྱོན་བགྲངས་པ། སྡུག་ཅག་འདྲ་བོ་དེ་འདྲ་བྱས་ཡོད་ན་ཨ་ཙི། དཔེ་ང་དཔེ་ནང་པ་ཡིན་ཟེར་དགོས་པ་རེད། སྟོན་པའི་རྗེས་འཇུག་ཡིན་ཟེར་དགོས་པ་རེད། དགེ་བསྙེན་གྱི་སྡོམ་པ་ཡོད་ཟེར་དགོས་པ་རེད། བྱང་ཆུབ་སེམས་དཔའི་སྡོམ་པ་ཡོད་ཟེར་དགོས་པ་རེད། སྔགས་ཀྱི་སྡོམ་པ་ཡོད་ཟེར་དགོས་རེད། ད་ལྟོས་དང་ཁྱོད་རང་གི་ལུས་ངག་ཡིད་གསུམ་གྱི་ཐོག་ནས་སྡོམ་པ་དང་འགལ་བའི་ལས་ཀ་སྡུག་ཅག་མ་རུངས་པ། ཁྲིམས་འགལ། ཨ་ནི་པའི་སྡིག་པའི་ལས་འདི་དང་འདི་ཞེས་བྱ་བ་བྱེད་འདུག་པ། དཔེ་སྡུག་ཅག་རེད་ཟེར་ནས་སོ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 ་ལ་སྐྱོན་བགྲངས། སྐྱོན་བགྲངས་པའི་གཞུག་ལ་ཨ་ནི་སྡིག་བཤགས་བྱས། ཧ་གོ་སོང་བ། འོ་དེ་འདྲས་ཡག་པོ་བྱས་པའི་དགེ་བ་རྣམས་བསྔོ། སྡུག་ཅག་བྱས་པའི་སྡིག་པ་རྣམས་སྐྱོན་བགྲངས་ནས་སྡིག་བཤགས་བྱེད་ཡ་དེ་ལ་བསྔོ་འགྲངས་བྱ་བ་ཟེར། མཁྱེན་སོང་ངས། བསྔོ་འགྲངས་བྱ་བ་ཟེར་དེ་རེད། འོ། ད་འདི་ག་ཚོད་མང་བ་བྱས་ན་སོ་སོ་ཡར་རྒྱས་འགྲོ་གི་རེད་ད། སོ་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 ལ་སྐྱོན་མ་བཏགས་ཏེ་མིའི་སྐྱོན་རྐྱང་རྐྱང་བལྟ། མཛུབ་མོ་ཚང་མ་མི་ལ་བཙུགས། སོ་སོ་ལ་ལྕེ་མཛུབ་མོ་མ་བཙུགས། མ་གཞི་སྡུག་ཅག་ཞེ་པོ་འདུག་མཛུབ་མོ་དེ་ཡང་ཨེ་འདྲས་བྱེད་དུས་ལས་སླ་པོ་འདུག་ཨེ་འདྲས་བྱེད་དུས་དཀའ་ངལ་ལ་འདུག་ད་དངོས་འབྲེལ་བྱས་ན་ཆོས་ནི་ཨེ་འདྲས་བྱས་ད་བ་ད། ཨེ་འདྲས་བྱས་ཁྱོད་ལུས་ཀྱི་བཀག་ཆ་འདུག་ངག་གི་བཀག་ཆ་འདུག་ཡིད་ཀྱི་བཀག་ཆ་འདུག་ལབ་ད་འདི་གི་ངོ་བྱེད་དགོས་མ་རེད། ད་ཚང་མ་ཕར་རྒྱབ་པ་བ། བྱས་ཙང་འདི་ཡིན་འདི་དངོས་འབྲེལ་བྱས་ན་སྐབས་དེར་དོན་མཐུན་འགྲོ་རེད་བ། ཆོས་པ་ངོ་མ་ཡིན་ན་འདི། སྐྱབས་སུ་མཆི། སྔགས་ཀྱི་སྐྱེས་བུ་དམ་པ་དེ་ཚོ་དྲན་གྱི། རྡོ་དཀར་ནག་གཉིས། ཅོག་དཀར་པོ་ནག་པོ་གཉིས་བཞག་ཨ་ནི་འདུག་སྒོམ་རྒྱབ། ཨ་ནི་ག་རེ་སོ་སོ་གི་ལས་ཀ་ཡག་པོ་བྱེད་དང་སྡུག་ཅག་བྱེད་ཀྱི་དེ་ཚོ་ཚང་མ་ཅོག་ནག་པོ་ཁྱེར་ནས་ཁང་པར་བྲིས་དགོས། བྲིས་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 བྲིས། ཨ་ནི་ཡག་པོ་བྱེད་ཀྱི་དེ་ཡང་དཀར་པོ་ཁྱེར་ནས་བྲིས། འདུག་ལྟ་དུས་ནག་པོ་བས་90%མ་རེད། དཀར་པོ་10ཙམ་མ་ཡོད་མ། ད་འགྲིག་མི་འདུག་ད་ངས་ཉམས་ལེན་དཔེ་གཏོར་ཤག་ད་ང་སང་ཉིན་དེ་ཡང་དེ་ལས་ཡག་བྱེད་ཀྱི་ཡིན། ཡང་དུས་ཅི་ཙམ་ཨ་ནི་ཡང་ཅོག་ནག་པོ་དེ་80%འདྲ། དཀར་པོ་20འདྲ། ཡང་ད་ཡང་འགྲིག་མི་འདུག་དེ་འདྲ་དེ་འདྲ་བྱས་ནས་གཞུག་མ་ཅོག་དཀར་པོ་རྐྱང་རྐྱང་བས་90%98དེ་འདྲ་སླེབས། ནག་པོ་གཅིག་གཉིས་མ་གཏོགས་མེད་པ་ཆགས་ཡོད། དེ་དུས་ད་ཉམས་ལེན་དགའ་རོགས་ཡག་པོ་ཆགས་ཡོད་རེད། ཅུང་ཉམས་ལེན་བྱེད་དུས་དེ་འདྲས་བྱེད། ད་ང་ཚོ་ད་ལྟ་ཡིན་ན་ཅོག་ཁྱེར་ལབ་ན་ཡང་དཀའ་ངལ་འཕྲད་རེད་བ། ལྷག་པར་དུ་ནང་ལ་བྲིས་ལབ་ན་ཡང་སྐད་རྒྱག་གི་རེད་བ། ད་ཡག་ཤོས་ག་རེ་དེབ་དཀར་པོ་ཉལ། ང་ངོ་མ་ཨེ་འདྲས་བྱས་ཡིན། སྐད་ཆ་དྲང་པོ་བཤད་རེད་བ། ངོ་མ་ཉམས་ལེན་ལ་དང་པོ་ཤུགས་རྒྱག་དུས་དེབ་དཀར་པོ་ཉལ། དཀྱིལ་དེ་ལ་དམར་ཐིག་གི་ཐིག་པ་དམར་པོ་གི་ཐིག་དེ་དཀྱིལ་དེ་རེད་ད། ཨ་ནི་ཚུར་ཕྱོགས་ངོས་ལ་ལས་བྲིས། ཕར་ཕྱོགས་ངོས་ལ་ཉལ་དྲན་པ་ཉལ་ས་ཉལ་ཉལ། ཡང་ན་འདུག་ས་ད་ད་འདུག་པ་འདུག་ཚུར་ཕྱོགས་ངོས་ལ་ཡག་པོ་ཕར་ཕྱོགས་སྡུག་པོ་བྲིས། ཨ་ནི་སྨྱུ་གུ་གིས་དགོང་དག་དེ་བཞག་ཨ་ནི་ཞོགས་ཀས་དེ་བྱས་ན་དགོང་དག་སླེབས་པ་དང་ནི་ལྷོད་ལྷོད་བྱས་ནས་བསྡད། ཨ་ནི་ངས་ད་རང་ཞོགས་ཀས་ནས་ལངས་པ་ནས་ད་ལྟ་བར་དུ་ག་རེ་བྱས་འདུག་ཡག་ག་བྱས་སྡུག་ག་བྱས་ཨ་ནི་ཡག་ག་བྱེད་ཀྱི་འདུག་ཊིག་རྒྱག་སྡུག་ག་བྱེད་ཀྱི་འདུག་ནོར་ཐག་རྒྱག་དེ་འདྲ་བྱས་ནས་ཨ་ནི་འདུག་བྱེད་ཀྱི་ཡོད་བ། དེ་ཞེ་པོ་ཅིག་ཕན་སོང་ད། དངོས་གནས་ཁྱེད་ཚོ་ཉམས་ལེན་གནང་གི་ཡིན་ན་དེ་འདྲའི་ཤུགས་ཅིག་རྒྱབ་ཐུབ་པ་ཡིན་ན། དཔེ་ཡག་པོ་ཡོད་རེད། དང་པོ་བསྡད་པ་ལ་ཡང་ཊིག་འདི་ཉུང་ཉུང་ཆགས་ཀྱི་རེད། འདི་མང་པོ་ཡོད་རེད། ད་ཡང་སུད་སི་ལ་ག་རེ་རེད། ཨུལ་ཊ་ཟེར་ནས་ཡང་འདི་ཨེ་འདྲས་བྱས་ན་ཡག་པ་མ་རེད་པས། ད་ག་རེ་ཡིན་ཧ་མ་གོ། ང་ཚོ་རྒྱ་གར་ལ་ཡིན་ན་འགྲིག་རྟགས་ཟེར་ཊིག་ཟེར་ཡག་ག་བརྩི་གི་རེད། ཨེ་འདྲས་བྱས་ན་སྡུག་པ་བརྩི་གི་རེད་བ། འདུག་སེ་འདུག་བྱས་ན་གཞུག་མ་དངོས་གནས་ཨེ་འདྲས་བྱེད་རྒྱུ་དེ་ཉུང་རུ་འགྲོ། ཨེ་འདྲས་བྱེད་རྒྱུ་དེ་མང་པོ་རེད་ད། ཨ་ནི་མཐའ་མ་དེ་ལ་very good བྲིས་ཡོད་རེད། ད་འདི་ཉམས་ལེན་ཨོ་ཟེར་ཡ་རེད། དངོས་གནས་ཡིན་ད། རེད་བ། ངས་གོ་བདེ་པོ་ཐོག་ནས་བཤད་ཀྱི་འདུག་བ། འདི་འདྲའི་འདི་འདྲ་བྱས་ན་ཏན་ཏན་ཉམས་ལེན་ཡག་གི་འགྲོ་ཡ་ཡོད་རེད། འོ་ད་འདུག་བྱས་ནས་ད་འདི་ཡིན་ད། འདི་དུས་སུ་ཡང་བསྔོ་གྲངས་ཟེར། ད་བསྔོ་གྲངས་ཟེར་སྲོག་ལ་བྱང་སེམས་གསང་སྔགས་རྣམ་གསུམ། བཅད་རྩ་སྲོག་གི་ཕྱིར་ཡང་འདོར་མེད། ཐེ་ཚོམ་གྱི་དོན་ཞི་དུས་ལུང་རྟོགས་ཆོས། ལེགས་གསུང་ཐབས་ཀྱིས་འགྲོ་བ་ཡོངས་སུ་སྒྲོལ། ད་དེ་ནས་དངོས་གཞི་རྒྱལ་དུས་དུས་གསུམ་བདེ་གཤེགས་སྲས་བཅས་ཀྱི། མཛད་སྨོན་འགྲོ་དང་དམ་ཆོས་འཛིན་ཅིང་ཚོགས་གསུམ་བྱིན་རླབས་རྟེན་འབྲེལ་སྨོན་ལམ་ལེགས་སྨོན་འགྲོ་དོན་སངས་རྒྱས་མྱུར་དུ་ཤོག་ཟེར། ད་དེ་འགྲིག་སོང་། ད་དེ་ནས་བཞི་པ། བླ་མའི་རྣལ་འབྱོར་གྲུ་འཛིན་ཞིང་གི་ཐེམ་སྐས་ཀྱི་ཐོག་ནས་སྤྱན་རས་གཟིགས་ཀྱི་སྒོམ་བཟླས་བྱ། ད་སྐྱབས་སུ་སེམས། ང་རང་ཚོ་ད་ལྟའི་ཕེབས་མཁན་མང་ཆེ་བ་བོད་བརྒྱུད་ནང་བསྟན་གྱི་ཆོས་བྱེད་མཁན། རིགས་ཀྱི་ཐོག་ནས་ཡང་དེ་ད་མང་ཆེ་བ་བོད་པ་རང་རེད། ད་ང་རང་ཚོ་བོད་པ་ནང་པ་ཡིན་མཁན་ཚོ་དངོས་གནས་སྤྱིར་བདག་ཅག་གི་སྟོན་པ་དང་ང་ཚོ་ལས་འབྲེལ་ཡོད་རེད། སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་ལ་ང་ཚོ་སྐྱེ་བ་ནས་ནང་པ་ཆགས་རེད། དེའི་སྒང་ལ་འཕགས་པ་སྤྱན་རས་གཟིགས་དང་ང་ཚོ་འབྲེལ་བ་ཐུན་མོང་མ་ཡིན་པ་ཡོད་རེད། བོད་གངས་ཅན་པ་ཟེར་དུས་སྤྱན་རས་གཟིགས་ཀྱི་གདུལ་བྱ་ཐུན་མོང་མ་ཡིན་པ་ཆགས་ཡོད་རེད། དེ་ཡིན་ཙང་འཕགས་པ་སྤྱན་རས་གཟིགས་མཉམ་དུ་འབྲེལ་བ་ཡག་པོ་བཞག་ཡོད་རེད། ཨ་ནི་ང་རང་ཚོ་སྤྱན་རས་གཟིགས་ཀྱིས་ང་ཚོ་མང་པོ་ཞིག་གིས་ཤེས་ཀྱི་མི་འདུག་རེད་བ། དངོས་ཡོད་གནས་ཚུལ་ལ་རྒྱལ་པོ་སྲོང་བཙན་སྒམ་པོའི་གི་གསུང་འབུམ། ཨ་ནི་མ་ཎི་བཀའ་འབུམ་སྟོད་ཆ་སྨད་ཆ་ཀློག་གནང་དང་། དེ་ནང་ལ་འཕགས་པ་སྤྱན་རས་གཟིགས་ཀྱིས་བོད་ཁ་བ་གངས་ཅན་པ་ལ་བཀའ་དྲིན་ག་ཚོད་བསྐྱངས་ཡོད་པ་དེ་ནང་ལ་གསུངས་ཡོད་རེད། ད་འདི་ཡང་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་བར་དུ་རེད་བ། ད་འདིའི་གཞུག་གུ་ལ་ད་ག་ཚོད་ག་ཚོད། ད་མདོར་ན་ངས་ཁྱེད་ཚོ་ག་རེ་ཞུ་གི་ཡིན་ལབ་ན། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྔོན་གྱི་བར་དུ་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་འདྲ་མི་འདྲ། ཆོས་རྒྱལ་སྲོང་བཙན་སྒམ་པོ་ལྟ་བུ་དེ་འདྲའི་གི་སྤྲུལ་པ་འདྲ་མི་འདྲ་བསྟན་ནས་བོད་པ་ཚོ་ལ་ཕན་བཏགས་ཡོད་ད། གང་ལྟར་བོད་པ་དང་པོ་བོད་པའི་མི་མ་རེད་ད། བོད་ལ་ཡོད་རྒྱུ་གི་སེམས་ཅན་དུད་འགྲོའི་རིགས་ཕ་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོ་ལ་བརྟེན་ནས་སྐྱེས་ནས་སྤྲེའུ་འདྲ་པོ་ཅིག་ཡོད་རེད། རེད་བ། མདོག་སྐྱོ་པོ་ཐབས་སྐྱོ་པོ། དེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་གི་ཐོག་ནས་དཔེ་དགེ་སྡིག་བླང་དོར་བཤད་བཤད། ཨ་ནི་དགེ་བ་སྒྲུབ་ཡ་མང་ང་མི་དགེ་བ་སྤང་ཡ་དེ་བྱས་ན་ཐ་ལེ་ཀ་ནི་མིའི་བཟོ་ལྟ་ཆགས་ནས་མི་ཆགས་ཡོད་ད། ང་ཚོ་མི་བཟོ་མཁན་ཁོ་རང་སྤྱན་རས་གཟིགས་ཀྱི་བཀའ་དྲིན་ཡོད་རེད། དེ་ནི་མི་བཟོས་ནས་མི་ཡག་པོ་ཆགས་ཡ། དཔལ་འབྱོར་ལོངས་སྤྱོད་ཟ་ཡ་བཏུང་ཡ་ཆགས་ཡ་སྤྱན་རས་གཟིགས་ཀྱིས་ཕན་ཐོགས་བྱས་པ་རེད། དེ་ནས་མར་བྱས་ནས་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས། དེ་ནས་རྒྱལ་པོ་སྲོང་བཙན་སྒམ་པོའི་གཞུག་གུ་ལ་ཡང་རྒྱལ་པོ་ཁྲི་སྲོང་གི་སྐབས་དེར་མ། སྤྱན་རས་གཟིགས་ཀྱི་སྤྲུལ་པ་རྒྱལ་པོ་ཡིན་མཁན། སྤྱན་རས་གཟིགས་ཀྱི་སྤྲུལ་པ་བློན་པོ་ཡིན་མཁན། སྤྱན་རས་གཟིགས་ཀྱི་སྤྲུལ་པ་བླ་མ་ཡིན་མཁན། སྤྱན་རས་གཟིགས་ཀྱི་སྤྲུལ་པ་ལོ་ཙཱ་བ་ཡིན་མཁན་ལ་སོགས་པ། སྤྲུལ་པ་འདྲ་མི་འདྲ་བསྟན་ནས་ཕན་ཐོགས་ཡོད་རེད། བླ་མ་ནང་ལ་ཡང་སྤྱན་རས་གཟིགས་ཀྱི་སྤྲུལ་པ་དཔེར་ན་རྙིང་མ་ཡིན་ན་གུ་རུ་རིན་པོ་ཆེ་གི་ཆོས་ད་སྤྱིར་བཏང་མཁན་སློབ་ཆོས་གསུམ་རེད། ད་འདི་ནང་ནས་སྔགས་དང་འབྲེལ་ནས་གུ་རུ་རིན་པོ་ཆེ་གཙོ་བོ་རེད། ཡིན་ནའི་གུ་རུ་སུའི་སྤྲུལ་པ་རེད། སྤྱན་རས་གཟིགས་ཀྱི་སྤྲུལ་པ་རེད་བ། རེད་བ། ཆོས་སྐུ་སྣང་བ་མཐའ་ཡས་ལ་གསོལ་བ་འདེབས། ལོངས་སྐུ་ཐུགས་རྗེ་ཆེན་པོ་ལ་གསོལ་བ་འདེབས། སྤྲུལ་སྐུ་པདྨ་འབྱུང་གནས་ལ་གསོལ་བ་འདེབས་ཟེར་དུས་སྤྲུལ་སྐུ་པདྨ་འབྱུང་གནས་དེ། ལོངས་སྐུ་སུའི་སྤྲུལ་རེད། སྤྱན་རས་གཟིགས་སྤྲུལ་པ་རེད་བ། བྱས་ཙང་འདི་ཡིན་པ་ཡིན་དུས་སྤྱན་རས་གཟིགས་ཀྱིས་རྙིང་མའི་བླ་མ་གུ་རུ་རིན་པོ་ཆེ་ལ་སོགས་པ་མང་པོ་ལ་སྤྲུལ་ནས་བོད་པ་ལ་ཕན་ཐོགས་ཡོད་རེད། ས་སྐྱ་གི་གོང་མ་ལྔ་ཡི་ནང་ནས་དང་པོ་དེ་ཡང་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད། སྤྱན་རས་གཟིགས་ཀྱིས་ས་སྐྱའི་གི་བླ་མ་གཙོ་བོ་ལ་སྤྲུལ་ནས་ཨ་ནི་ཕན་ཐོགས་ཡོད་རེད། བཀའ་བརྒྱུད་ཀྱི་ནང་ལ་ཡིན་ན་ཡང་བཀའ་བརྒྱུད་ཀྱི་བླ་མ་ཨ་ནི་བའི་དང་པོའི་གྲས། དེ་ནང་ནས་ཀྱང་བཀའ་བརྒྱུད་ཀྱི་བླ་མའི་ནང་ནས་ད་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་མཁན་མང་པོ་ཞིག་གསུངས་ཡོད་རེད། དེ་ཚོ་གྲས་དེ་ཡང་སྤྱན་རས་གཟིགས་ཀྱི། དེ་ནང་བཞིན་རི་བོ་དགེ་ལྡན་པའི་ཕྱོགས་ལ་ཡང་རྗེ་ཙོང་ཁ་པ་ཟེར་ཡ་དེ་ཨོ་ཅེ་གི་ག་སུ་རེད། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། རྗེ་བཙུན་ཙོང་ཁ་པ་དེ་ཉིད་ངེས་པ་དོན་ལ་རིགས་གསུམ་ག་གི་སྤྲུལ་པ་ཡིན་ཟེར་བ་རེད་པ། སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་ཟེར་བ་རེད་པ། བྱས་ཙང་འདི་ཡིན་དུས་སྤྱན་རས་གཟིགས་ཀྱིས་རྙིང་མའི་བླ་མ། བཀའ་བརྒྱུད་བླ་མ། ས་སྐྱའི་བླ་མ། དགེ་ལུགས་པའི་བླ་མ་མང་པོ་ལ་སྤྲུལ་ནས་དེ་ནས་མི་ལ་སེམས་ཅན་ལ་ཕན་ཐོགས་ཡོད། དེ་འདྲ་ཡིན་ཙང་སྤྱན་རས་གཟིགས་ཟེར་ཡ་འདི་ང་ཚོ་བོད་དང་ཐུན་མོང་མ་ཡིན་པའི་གི་འབྲེལ་བ་ཡོད་རེད། གཅིག་ཁྱེད་རང་ཚོ་བློ་ལ་ཉན་ཨ། ང་ཚོ་མང་པོ་ཅིག་ཤེས་ཀྱི་མི་འདུག་བ། རྨོངས་དད་ཀྱི་བྱེད་པོ་རེད་དྲན་གྱི་ཡོད་ས་ད། བདག་ཅག་གི་སྟོན་པ་ལ་སྤྱན་རས་གཟིགས་ཀྱིས་ཁྱེད་རང་བོད་ལ་ཡང་ཞབས་ཀྱིས་མ་བཅགས་པས། བདག་ཅག་གི་སྟོན་པ་ཁྱེད་བོད་ལ་ཡང་ཕེབས་པར་ཞུ་ཟེར་ནས་གངས་ཅན་ལྗོངས་ལ་ཕེབས་པར་ཞུ་ཟེར་དུས་བདག་ཅག་གི་སྟོན་པས་ང་གངས་ཅན་ལྗོངས་ལ་འགྲོ་མི་དགོས། གངས་ཅན་གྱི་ལྗོངས་ཟེར་གྱི་དེ་འདྲས་དེ། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ཨ་ནི་གདུལ་བར་གྱུར་པ་ཡིན། དེ་ཡིན་ཙང་ཁྱེད་རང་རང་གི་ཞི་རྒྱས་དབང་དྲག་གི་ཐོག་ནས་ཨ་ནི་སེམས་ཅན་རྣམས་འདུལ་བར་བྱོས་ཤོག་ཟེར་ནས། ང་བོད་ལ་ཡོང་དགོས་མེད། ཁྱེད་རང་རང་གིས་ངས་ཚབ་བྱེད་ཐུབ་ཡོད་ཟེར་ནས་འགན་ཡོངས་རྫོགས་སྤྱན་རས་གཟིགས་ལ་སྤྲད་གནང་ཡོད་ད། བདག་ཅག་གི་སྟོན་པས། དེ་འདྲའི་གི་ཐོག་ནས་ང་ཚོ་བོད་པ་དང་སྤྱན་རས་གཟིགས་བར་ལ་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་ཙང་། གངས་ཅན་ལྗོངས་ཀྱི་ལྷ་སྐལ་སྤྱན་རས་གཟིགས་ཟེར་དགོས་ཀྱི་རེད། ལྷ་ཡི་སྐལ་པ། སོ་སོ་སོ་ལ་ལུང་པ་སོ་སོའི་གི་ལྷ་སྐལ་ཡོད་རེད་བ། དེ་སྤྱན་རས་གཟིགས་ཟེར། དེང་སང་ལྷ་སྐལ་ཚིག་འདི་ག་བ་ག་སར་སྦྱར་མི་ཅིག་ཤེས་ཀྱི་འདུག་དེ་འདྲ་ཡོད་མ་རེད་ད། སྦྱར་ཆོག་མ་རེད་ད། ལྷ་སྐལ་སྤྱན་རས་གཟིགས་ཁོ་རང་ལོ་རྒྱུས་ཀྱི་ཐོག་ནས་འགྲོ་སྟངས་ཅིག་དགོས་རེད་བ། འོ་ད་དེ་རེད། དེ་འདྲ་ཡིན་པ་ཡིན་ཙང་གཅིག་བྱས། དེའི་སྒང་ལ་ངས་ཁྱེད་རང་ཚོ་ག་རེ་ཞུ་འདོད་འདུག་ལབ་ན། ང་ཚོ་ཐེག་ཆེན་པ་ཡིན་ཟེར་དགོས་རེད་ད། ཐེག་ཆེན་པ་ཡིན་ན་ཐེག་པ་ཆེན་པོའི་ཆོས་དེ་ག་རེ་རེད། ཐེག་པ་ཆེན་པོའི་ཆོས་ཀྱི་རྩ་བ་བྱང་ཆུབ་ཀྱི་སེམས་རེད་ད། རེད་བ། ད་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་སྐྱེ་མ་སྐྱེ་གི་རྒྱུ་ཡི་གཙོ་བོ་ག་རེ་རེད། སྙིང་རྗེ་ཆེན་པོ་རེད་ད། ད་སྙིང་རྗེ་ཆེན་པོ་རང་གི་རྒྱུད་ལ་སྐྱེ་སྙིང་འདོད་ན་ཡི་དམ་ཐམས་ཅད་ཀྱི་ནང་ནས་སྤྱན་རས་གཟིགས་ཐུན་མོང་མ་ཡིན་པ་རེད། དཔེར་ན་སོ་སོ་ལ་ཤེས་རབ་ཡག་པོ་སྐྱེ་འདོད་ཡོད་ན་ཡི་དམ་ཐམས་ཅད་ཀྱི་ནང་ནས་ཐུན་མོང་མ་ཡིན་པ་འཇམ་དཔལ་དབྱངས་ལ་གསོལ་བ་བཏབ་ཀྱི་འདུག་བ། རེད་བ། དེའི་ནང་བཞིན་རང་གི་རྒྱུད་ལ་སྙིང་རྗེ་ཆེན་པོ་སྐྱེ་འདོད་ཡོད་ན་སྤྱན་རས་གཟིགས་ལ་དམིགས་བསལ་འབྲེལ་བ་གནང་དགོས་རེད། རེད་སོང་བ། སྤྱིར་བཏང་རྗེ་བཙུན་སྒྲོལ་མ་ལ་འབྲེལ་བ་བྱས་ན་ཡང་སྐྱེ་གི་རེད། ཡིན་ན་ཡང་སྒྲོལ་མ་རང་ཉིད་ཀྱང་འཕགས་པ་སྤྱན་རས་གཟིགས་ཀྱི་སྙིང་རྗེ་གི་སྤྱན་ཆབ་དང་བསིལ་ནས་བྱུང་བཞག་པ་ཅིག་རེད་བ། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་ཏེ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་གྱིས་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་རྒྱལ་ཞལ་གྱི། གེ་སར་བྱེ་བ་རྣམས་ཀྱི་འབྱུང་མ། འཇིག་རྟེན་གསུམ་མགོན་སུ་རེད། སྤྱན་རས་གཟིགས། དེ་ཡི་ཆོས་རྒྱལ་གྱི་ཞལ་གདོང་། མིག་ཆུ་བཏང་ཡོང་དུས་མིག་ཆུ་མར་བྱུང་ནས་རྗེ་བཙུན་སྒྲོལ་མ་འཁྲུངས་དགོས་པ། རྗེ་བཙུན་སྒྲོལ་མ་གིས་ཀྱང་སྤྱན་རས་གཟིགས་ལ་དེ་ཡི་སྤྲུལ་པ་འབྲོམ་སྟོན་པ་ལ་ཁྱེད་ཀྱི་བུ་སློབ་ཁོ་མོས་སྐྱོང་ཟེར་ནས་དམ་བཅའ་བྱས་རེད་བ། བྱས་ཙང་དེ་ཡིན་དུས་དངོས་གནས་དྲང་གནས་སྤྱན་རས་གཟིགས་དང་རྗེ་བཙུན་སྒྲོལ་མ་ཟེར་ཡ་དེ་ང་ཚོ་བྱམས་བརྩེ་ཉམས་ལེན་བྱེད་མཁན་གཅིག་ལ་ཡི་དམ་མེད་དུ་མི་རུང་བ་རེད། དེ་འདྲ་ཡིན་དུས་ང་ཚོ་བོད་པ་ཚོ་གིས་དམིགས་བསལ་གྱི་ཐུགས་སྣང་གནང་དགོས་རེད། འགྲིག་སོང་ཨ། ཨོ། ང་མཚམས་མཚམས་སེམས་ཁྲལ་བྱེད་དགོས་འདུག་ད། ང་ཚོ་ག་ལེ་ག་ལེ་གཟབ་གཟབ་མ་བྱས་ན་སྤྱན་རས་གཟིགས་ཀྱིས་ད་ང་ཚོ་གློད་ཀྱི་མ་རེད་དེ། ང་ཚོའི་གི་བྱེད་སྟངས་དེ་གིས་སྤྱན་རས་གཟིགས་གློད་ཡ་ཆགས་ས་རེད་བསམ་པ་འདུག་ད། ངས་སྐྱག་རྫུན་མིན་ད། དེང་སང་དུས་ཚོད་སྡུག་རུ་སྡུག་རུ་སྡུག་རུ་འགྲོ་གི་འདུག་བ། རེད་བ། བྱས་ཙང་དེ་ཡིན་དུས། སྤྱན་རས་གཟིགས་ཀྱི་ཐུགས་རྗེ་ལྕགས་ཀྱུ་མུ་མཐུད་ནས་གནས་ཀྱི་རེད། ང་ཚོའི་ངོས་ནས་དད་པའི་ཨ་ལོང་འདི་མུ་མཐུད་ནས་སྤྱན་རས་གཟིགས་ཀྱི་ཐུགས་རྗེ་ལྕགས་ཀྱུ་ལ་བསྐོན་དགོས་རེད་ད། ང་ཚོའི་གི་དད་པའི་ཨ་ལོང་འདི་ཐུགས་རྗེ་སྤྱན་རས་གཟིགས་ཀྱི་ལྕགས་ཀྱུ་འདི་ལ་ཡར་མ་བསྐོན་པ་བྱས། སྤྱན་རས་གཟིགས་ཀྱིས་ག་དུས་ཡིན་ན་ལྕགས་ཀྱུ་མར་གཡུག་བསྡད་ན་ཨ་ནི། ང་ཚོ་ཉ་ཟིན་པར་འགྲོ་དུས་ཙམ་པ་ཨེ་ནི་མར་གཡུག་ནས་ཕར་ཕྱོགས་ངོས་ཀྱི་སོ་རྒྱག་མཁན་ཅིག་དགོས་འདུག་བ། ཕར་ལྕགས་ཀྱུ་གཡུག་ཉ་དེ་གི་སོ་རྒྱག་ན་ཨེ་ཟེར་ན་ནི་ཆུ་ལ་ཡར་ཐོན་འགྲོ་གི་འདུག་བ། ལྕགས་ཀྱུ་ག་ཚོད་ཡོད་ན་ཉ་གི་སོ་མ་རྒྱག་ན་བསྡད་བསྡད་རོགས། དེ་ནང་བཞིན་སྤྱན་རས་གཟིགས་ཀྱིས་ང་ཚོ་བོད་པ་ལ་ག་ཚོད་ཀྱི་སྙིང་རྗེ་ཆེན་པོའི་ཐོག་ནས་ལྕགས་ཀྱུ་གཡུག་པ་ཡིན་ན་ཡང་ང་ཚོས་ཡང་ཅིག་འགྲིག་གི་མི་འདུག་ད་དུང་གཉིས་མི་འདུག་གསུམ་མི་འདུག་ང་ཡིད་ཆེས་མེད་མདོག་མདོག་བྱས་ན་ལྕགས་ཀྱུ་ཕོག་གི་མ་རེད་ད། ད་ཡང་གང་པོ་རེད་ད། ཨོ་ད་དེ་ཉེན་ཁ་ཆེན་པོ་རེད། ད་དེ་ཡིན་དུས་ཙམ་པ་གཟབ་གཟབ།